བུ་མོ་ཅིག་མེད་པས་ལ། ལོ་3་གི་གོང་ལ་ཡ་གྲོང་ཡ་བས་དེ་གྲོང་ཁྱེར་ནང་ལ་ཡ་སྤོ་གོང་ལ་འགྲོ་ཉེན་ཅིག་མེད་པས། དེ་ཡང་དོ་དེ་གྲོང་ཁྱེར་ནང་དོ་ཅི་ནས་སའི་གུ་ཤོ་ན་མ་ན་འགྲོ་གི་ཡོད་ས། དཔའ་བོ་རྒྱལ་གཅེས་ཆེ་བ་ཤོག་ས་ད། ད་ལི་སྤུ་གུ་བསམ་དོན་འགྲུབ་རོགས་བྱས་ན་ཡང་ཕ་མ་ཡ་རྒྱུ་མ་རྒྱུ་བརླག་བྱས་ན་སྐྱོ་མ་ན་རེད་མ་རེད། ད་ནོ་དེ་གུང་ནུ་མི་ཏོག་བས་འོག་གི་མིའི་གདོང་དང་ངའི་གདོང་ཚུལ་ཤི་ཆ་བྱེད་ཡང་ལ་ཡ་ཉེ་གི་ཡོང་། ཡ་ད་ད་ག་དུས་ད་ཧ་རུ་ཅི་ད་ཡིན་ན། ད་ངས་མདང་དགོང་ད་པ་བ་ཁ་པར་རྒྱབ་ཅིང་ང་ཚོ་ནི་ཤོག་ཨ་ལབ་དེ་ལས་ཡང་དེའི་སེང་དོ་འཐོམ་སི་སིར་བསྡད་ཡོད་ཀྱི་རེད་ད། ལྷན་རྒྱས་ཚོ། ངའི་པཱ་ལགས་ཟེར་བྱུང་ངས། ལོ། མཐོང་མ་བྱུང་ལ། ལགས་སེ་ལོ་ལོ། ད་ངས་ཨ་ལས་ཅོ་ལ་སྐད་ཆ་དྲིས། ཅོ། ཅོ། ཨོ་དེ། ཡག་པོ་ཞིག་ན་པ་བ་དེ་ཅོ་ད། ད་པ་བ། དེ་གཉིས་བཞག་ད། ག་བ་བསྡད་ཡོད། ག་བ་བསྡད་ཡོད། ས་དེའི་སྒང་ལ། ས་དེའི་སྒང་ལ་བསྡད་ཡོད་ན་ཞིག་ད་དོ་བ་རྐུབ་བཀྱག་རེ་གཡར་ཅིག་བསྡད་ཡ་མི་འདུག་གས་ནི། ཧོ། མི་མང་དག་རེ་ཅིག་རྐུབ་བཀྱག་གྱོན་ན་ཧབ་ཡ་མ་ན་ནི། རྐུབ་བཀྱག་ཧབ་ཡ་མི་འདུག་ན་ཞིག་ད་ལྟོས་ད་དོ་ལ། ལོ་ག་རེ་གོན་བསྡད་ཡོད་ད། ཕྱུ་པ། ཕྱུ་པ་རང་ཡོང་། ངས་མདང་དགོང་དགོང་དག་ཁ་པར་ནང་ལ་ག་རེ་གོན་བྱས་ཤོག་ས། ཨོ། ཤི་ཀྲང་ས་ཞིག་གོན་བྱས་ཤོག་ས། གོ་འདུག་གོ། གོ་ཅོ། ཤི་ཀྲང་གོ་ཡོ། ཤི་ཀྲང་གོན་ཡ་མ་ན་པས་དེ། ཨོ། ད་དེང་སང་གནམ་གཤིས་དེ་ནི་ཞོགས་པས་ཐང་འགྲོ་ཡོད་པའི་སུ་རེད། དགོང་དག་གློད་ཡོད་པའི་སུ་རེད། ཨ་ནི། ཡང་དགོང་དག་གློད་ཡོད་པའི་སུ་རེད། ཞོགས་པས་ཐང་འགྲོ་ཡོད་སུ་རེད་བྱས་རོ་བ། ཨོ། དཔའ་བོ་ཤི་ཀྲང་གོན་པ་དང་གཉའ་ཤལ་ལམ་སང་རྒྱག་འགྲོ་ཕྱིན་མེད། བ། སྐད་ཆ་བཤད་དུས་སུ་སོ་ཏིག་ཅི་ད། ཨ་ལེ། ད་ལྟ་གྲོང་ཁྱེར་ནང་སླེབས་དེ་ཡོད་ད་པ་ར། ཡོ། གཉའ་ཤལ་ན་ཞུགས་ཙེ། ཨ་ན་ཨ་ག་གོ་མ་དེ། ཨོ་ད། ངས་མདང་དགོང་དགོང་དག་ཞབས་འདྲེན་ཁོ་རང་ཞུས་བྱས་ཡོང་གི་རེད་བསམ་བྱུང་། སྟབས་ཡག་བྱས་ད་རང་ཁྲོམ་འགྲོ་དུས་ཙམ་པ་རྒྱན་ཆ་ཁ་ཤས་ཉོས་མི་ཤེས་ཞབས་འདྲེན་སྦས་ཞུགས་རེད། ཨུ་ཟེར་ད་བས་དེ་ད། ཨ། ཏིང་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 ། ཨ་མ་མེ། ཨ། མེ། ཨ་ལེ་ལ། ཟེ། འདི་ག་རེ། ནི་ལྟ་མི། གསེར་གྱི་རག་རྟགས་ལེན་པ་ས་དེ་མ་བས་ནི། རེད་ད་པ་བ། ཨའི་ཀྱེ་བྲིས་ཤག་ཨ། སྤུ་གུས་གྲོང་ཁྱེར་ནང་སྐད་རྒྱབ་བྱས་མི་རྒྱན་ཆ་ཉོ་ཡ་ཡིན་པ་འདྲ་ན་ང་། བྲིས་ཏེ་བྲིས་ཏེ་བས་དེ། ཡ། ཞབས་མ་པི་ད། ཡོ་པིའུ་རེད། ཨོ། ཨ་ལེ། ནི། རྫུན་མར་ད་ཡང་། རྫུན་མར་ད་ཆེ། རྫུན་མ། ཨོ་སྐད་ཆུང་ཆེ་ད། ཨོ་ནེ། ཚི་ང་ནེ། དཔའ་བོ་གྲོང་ཁྱེར་ནང་སྐད་ཐེངས་མ་གཅིག་རྒྱབ་དེ་རྫུན་མ་གཡོག་ཤོག་ཡང་འདྲ་པོ། པ་བ། རྫུན་མ་མ་ཉོས་ན་ན་དངོས་གནས་ཅིག་ང་ག་ནས་ཉོ་བ་འགྲོ་རེད། ཨ་ཁྱོད་ལས་ས་ལོ་3་རྐྱང་གོང་ས་ག་ཕྱིན་མེད་ད། པ་བས་ནི། གྲོང་ཁྱེར་ནང་ལ་ཡང་འཚོ་བ་སྐྱེལ་བ་བ་དུམ་བདེ་བོ་དེ་འདྲ་ཡོད་མ་རེད་ད། ཨ་ནི། དེ་ནི་ཆ་བཞག་ན་ཞོགས་པའི་སྒོམ་རྒྱག་ཁྱེད་བྱས་ཕྱིན་ན་དགོང་དག་མོ་ཅི་ལབ་མ་རེད་རེད་བ་ཡང་། རེད་རེད། ད་གྲོང་ཁྱེར་ཟིན་ནི་རྦད་དེ་དངུལ་གྱི་འགྲོ་ཡག་གི་ས་ཆ་རེད། ཡིན་ནའི་ལས་ལས་ཙི་ལས་ཙི་རེད་ཡ་བཅོས་ཤེས་མ་ནི་ངས། ཨོ་ད་པ་བ་བཅོས་བྱས་གསར་པ་ཞིག་ཉོས། ཨ་ལས་བཅོས་བྱས་རྫུན་མ་ཞིག་ཉོས་པས། ཨ་ཙི་ཡ་ཞྭ་མ་པི་ད། ཞྭ་མ་པི་ཨེ། ཨོ། ཡོ་དེ་ཡོ་རྙིང་པས། ཨོ་ཨོ། ཨ། ཉ། ད། འོ་ཟླ་བ་ག་ཚད་བཀྲུས་མེད་དྲི་མ་ཉམས་པ་ཅིག་རེད། ས་ཕྱི་མ་གྲོང་གསེབ་ཞེ་དྲག་བཀྲུ་རྒྱུ་མ། ཡ། ཨ་ཙི་ད་པ་བའི་སྐེ་ལ་རྫུན་མ་གཡོག་པ་བའི་སྐེ་སྔོ་རྒྱག་རྒྱུ་མ་རེད་བ། སྔོ་རྒྱག་ཡ་ད་ཡོད་མ་རེད་ཆེ་ཡ། བ། ཨོ། དེར་སུ་ཆགས་སོང་ང་མི་གོས་ཀྱི་སྐྱ་སུ་དངོས་གནས་རེད། རྫུན་མ་སོང་ཙང་མི་འགྲོ། མ་གཞི་ནས་པ་བ། རྫུན་མ་ཡིན་པ། ཨོ། ང་རང་གཉིས་ཧ་གོ་ན་འགྲིག་གོ་རེད། ལེ། བཀྲ་ཤིས་ལགས་ཧ་མ་གོ་ན་ད་ག་རེད། ག་རེ་ཡིན་ན། བཀྲ་ཤིས་ལགས། ཨོ། མིག་ཤེལ་གྱི་མིག་གསལ་ལ་མ་གསལ་ཞིག་མི་ཞིག་མཐོང་མ་རེད། མིག་གསལ་ལ་མ་གསལ་མི་འདུག་མཐོང་གི་མ་རེད། ཨོ། ཨོ་ད་ཡིན་ན། ཞྭ་རིགས་བཙལ་མེད་བ། ཞྭ་རིགས་ད་མ་རེད་པ། ཨོ་ད་གཟབ་གཟབ་བྱེད་མི་འདུག་ཨ་ནི། མག་པས་པ་བ་གཡོག་རྒྱུག་རྒྱུ་བཞག་པ་བས་མག་པ་ཕར་གཡོག་རྒྱུག་ཡང་དེ་བཟོས་ཡོང་ང་། ཨོ། ད་ལྟོས་ཨ། དེ་གཅིག་ཡོད་དེ་ལ་དེ་གསར་བྱས། ཨ་ནི། སེ་དངོས་གནས་རེད་ད་མ་ལབ་བྱེད་མི་ཤེས། དངོས་གནས་རེད། ཨོ། ཡ། ཚུགས་ཚུགས་སྐྱོང་ཤོག་ཡོ། དེ་སྐྱིད་དེ། ཡོ། དེ། དངོས་གནས་ཡིན་པ་འདྲ་མི་ཚིག་ཐོག་ག་དེ་ལས། ཆགས་སོ་བ། ཨ་ཡི། ཨོ། ཚི་ད་ང་ནི། རྒྱན་ཆ་དེ་སྟེར་སུ་བྱས་སོ་ལེ་པ་བ། ཨ་ནི། ད་འདུག་སེ་ཡོང་ཡ་མ་རེད་ཤག་དེ་གས་ད་ཅི་རྫིག་པོ་རེ་བྱས་ནི་ངས་ལི། རྫིག་པོ་ཆགས་ཤག་དེ་ལས། ཡང་ད་འདོད་པ་བ་རང་གིས་བཀྲ་ཤིས་མདུན་ལ་ཞབས་འདྲེན་ཞུས་མི་དགོས་བསམ་གི། ཨ་ལི་ཀ་ཉ་ཁོ་ཚོ་རྫིག་པོ་བྱས་ནི་ངས་བྲིས་དགོས་ད། ཁོ་ཚོ་སྟེར་སུ་རེ་བྱས་སོང་ངས་ལ། སྟེར་སུ་བྱས་སོང་ངས་ལ། སྟེར་སུ་བྱས་སོང་ད་མེད་ཁོ་ཚོ་ང་ད་ཆ་ཡིན་པ་ད་རྫུན་མ་རྐྱང་རྐྱང་ལྟ་དེ་ཉིན་རེད། ཨ་ཙི། ཨོ་ནི། ད་ཡོར་བ་པ་བ། ཨོ། ངས་རྒྱན་ཆ་དེ་གས་བཏགས་རྗེས། ཨོ། འདུག་བཞག་བཞག་མ་རེད་ད། ཨ་ནི། ཡ་ཤི་ད། འདོད་བཀྲ་ཤིས་ལགས་མདུན་གཅིག་བྱེད་ཡ་ཞིག་མེད་པས་ཧ་གོ་རོགས་ནས། བཀྲ་ཤིས་མདུན་ལ་གཅིག་བྱེད་ཡ་རེད་ད། ཨོ། ཨ་ལེ་ཨོ་ཨོ། བུ་ཁྲིད་རེད་ཟེར་ན་སྐྱ་རེ་ཐོག་ཟེར། སྐྱ་རེ་ན་ཆི་སྐྱ་རེ་མ་རེད། ཨ་ནི། ད་ག་ན་གཅིག་ མེད་ནས་ཡོད་དོན་དོ་བྱས་ཆོག་ཧ་གོ་སོང་པས་དེ། ད་པ་བོ་གྲོང་ཚོ་ནས་སྐྱ་རེ་ཐ་ཐ་གཉིས་གོམ་དེ་དེ་དེ་སྣང་དག་མ་གོ། ད་པ་བོ་སྐུ་གི་ཞབས་འདྲེན་མ་ཞུ་ཨ། ཡོ་ཡོ་སྣང་དག་མ། མེ་ཚེ་དོན་ཆེན་རེད་ད་དེ། ཡོ་ཡོ། ད་དུ་ད་ཁོང་དེ་བས་སྐད་ཆ་རེད། ད་ཤི་གྲང་ཡོད་པས། ཤི་གྲང་ཡོད་ཁྱེད་དེ་ཡི་གེ། ད་ཁྱེད་དེ་ནི་གོང་ཞུ་ད་ད་ལེ། ཡོ། གུ་ལོག་ཁོ་རེ་བཟོ་ལེགས་རེད་འོ། གན་ཅི་བཏགས་མ་བཏགས་བཟོས་མ་རེད་དེ། ཁ་ཐུག་གོང་འགྱུར་བ། ཁ་ཐུག་གོང་བཅས་ཤོག་ད། ད་འདུག་སེ་རེད་ལྷན་རྒྱས་ཚོ། མདང་དགོང་དགོང་དག་ངའི་པ་ཕ་ཁ་པར་བརྒྱབ་བྱས། དེ་རིང་འདུག་སེ་ཡོང་ཡག་གནས་ཚུལ་དེ་ག་རེ་རེད་ཟེར་ན། ང་དང་བཀྲ་ཤིས་ལགས་ཀྱི་གཉེན་སྒྲིག་དེ་སྐད་ཆ་བྱ་ཡོང་བ་རེད། ད་གལ་སྲིད་ང་དང་བཀྲ་ཤིས་ལགས་ཀྱི་གཉེན་སྒྲིག་དེ་བྱུང་ན། ཨ་ནི་ཡིན་ན་ངའི་ཚེ་མཇུག་དེ་སྐྱིད་ཆང་ཆེ་ཆེ་བསྡད་ཡག་ཡོད་རེད། ཁོ་རང་ཡོད་པ་དེ་ནི་དངུལ་རེད། བསམ་བློ་བཏང་བ་རེད་བ། ང་ནི་སྐྱིད་པ་སྐྱིད་པ་རེད་འགྲོ་གི། ཨ་ཙི། སྐྱིད་པ་སྐྱིད་པ་རེད་འགྲོ་གི། ཨ་སྡུག་ཤི། ཨ་ཙི་ང་ནི་སྐྱིད་པ་ལ། ད་ལྟ་རེད་ད་བཀྲ་ཤིས་ལགས་སླེབས་འགྲོ་མེད་འགྲོ་ངོ་། པ་ཕ་ཚར་ཡོད་ན་མེད་ན། པ་ཕ། ཨོ། ཚར་འགྲོ་ཡོད་པས། ཨོ་ཚར་ད་ཚར་སོང་། ཨ་ནི། ད་ཡིན་ནའི་ལས་དཔེ་བསགས་ཏེ། ཡང་ཟ་ག་རེ་བརྒྱབ་སོང་། པ་ཕའི་ནང་སྒོ་དགོང་དག་གོས་ཐུང་བླུགས་སྟངས་ནོར་བྱས་སྒྲོལ་དཀར་མོའི་གོས་ཐུང་བླུགས་ཤག་ག་རེ་སྒྲོལ་དཀར་གོས་ཐུང་བླུགས་ཤག་ཨེ། ད་དེ་འདྲའི་ནག་ཁུང་ནང་རྡོ་གཅལ་རྒྱག་གི་བསྡད་མེད་འགྲོ་ངོ་། ཞུ་མ་གསལ་ལ་མ་གསལ་བྱས་ཨ་ནི་དེ་མཐོང་མ་བྱུང་། ཧོ་ད་སྒྲོལ་དཀར་གོས་ཐུང་ཡིན་ན་ག་རེ་ཡིན་ན་ཧ་གོ་མ་བྱུང་། ཨ་ལས་མ་དོན་ཞུ་ད་ཅིག་བྱས་ན་ཏེག་སོར་ཆགས་ཡོད་འགྲོ། སྐུ་མཁྱེན། བུ་ཁྲིད་རེད་པ་ཕ་ཡ་ཙི་ལེན་པ་ཤོག་ད། པ་ཕ། གཞན་དོན་ཞུ་ད་ནུས་མ་ན་དེ་རྐང་པ་ཞུ་བཏབ་ན་ང་གོས་ཐུང་དེ། ལེན་ཡོང་མ་རེད་དོན་ཞུ་ད་བྱས་ད། ཚི་ང་ནི་ངའི་པ་ཕ་ངོ་ཚ་ཞིབ་ཅོག་རེད། ཨ་ལ་ངའི་པ་ཕ་ལེན་བྱས། ད་ཤོག་ད། ཡོ། ཞབས་འདྲེན་སྐོར་ཞུས་ཚར་གི་ད་མེད། ཨ་ཙི་མེད་ད། པ། ཨོ། གཏེར་སོ་བྱས་ཤག་གཏེར་སོ་བྱས་ཤག་ཨོ། གཏེར་སོ་ད་ག་བ་ར་རྐང་པ་ད་གཡག་རྒྱུ་མ་སོ་བྱས་སོ། གཡག་རྒྱུ་མ་ད་མ་རེད་པ། ཨེ། དེང་སང་གྲོང་ཁྱེར་ན་མི་འདི་གུང་སྐོར་ཚུར་ཤོག་ད། ཨ་ལ་ཡོ། གཏེར་སོ་ཆགས་ཤག་པ། ཨེ། བྱས་ཙང་ད་ཅི་ནས་ཁོང་ཚོ་གད་མོ་ཞིག་བགད་འདུག་ཏུང་ཏུང་ཅི་ད་ལོག་ཅེ་གོང་ཆེན་ག་ཅི་ག་ཕྱི་ཨ་ནི། ད་ཞབས་འདྲེན་ཞུས་ཚར་གི། མི་ཟེར་ཡ་ལ་གྲོང་ཁྱེར་ན་དངུལ་ཡོད་ན་ཕྱི་ཐང་ལོག་ན་ད་གར་ཟེར་བ་པ་དངུལ་ཡོད་དོན་ཐོག་དེ་ཕྱི་ཐང་ལོག་ནི། ཏུང་ཏུང་ཕྱི་ཐང་ལོག་ཟིན་མེད་ཕྱི་ཐང་ཚུགས་སོང་ད། ཨ་ལ་ཡོ། ཕྱི་ང་ནི། ཉོ། ཨ་ཡ། ཡ་ད་དེ་སོར་ཆ་ཡོད་ཀྱི་རེད། ཡ། ད་པ་ཕ། ཨོ། ང་གཉིས་ཡིན། གོམ་པ་རྒྱབ་སྟངས་སྦྱང་རེད། གོམ་པ་རྒྱག་སྟངས་ཨེ། ཨོ། ཨ་ཙི། ཡང་གོམ་པ་རྒྱབ་སྟངས་དེ་ལྐུགས་པའི་གོམ་པ་རྒྱབ་བྱས་ཡོང་གི་རེད་བ། དེ་ཚོ་བཀྲ་ཤིས་ལགས་མདུན་ལ། ཨ་ལ་ཡོ། ད་དེ་ཚུར་ལྟ། ཨོ། ལྟོས་ཨ་ཡག་པོ་ཅིག་བྱས། དེ་གོམ་མ་རྒྱབ་གོང་དེ། ཨོ། འདྲ་ཅིག་བྱས། ཨ་ལས། ད་སྐད་ལོག་བྱས། ཨོ། འདུག་འགྲོ་ག་ཞིག་དེ་དེ་གྲོང་ཁྱེར་ནང་གི་སྦྱིན་བདག་ཆེན་པོ་དེ་ཚོའི་འགྲོ་སྟངས་རེད། ཧ་གོ་སོང་ངས། ཧ་གོ་སོང་པས། གླང་གོག་ཉོ་བའི་འགྲོ་སྟངས་ཤེས་པ། གླང་གོག་ཉོ་བ་ན་ཇི་ལྟར་རྒྱུ་ད། ཡོ། འདྲ་ཅིག་བྱས། ཨོ། ད་ཁྱེད་ལགས་སོ། ཨོ། སི་རྒྱག་སི་རྒྱག་རེད། ཨོ། ཨ་ལ་ཡོ། ད་རྒྱུ་ད། ཨོ། ཨ་ནི་གོམ་པ་མ་རྒྱག་གོང་སི་རྒྱོབ་ཟེར་བ་ལི། ཕྱི། ད་སི་འགྲིག་ད་རྒྱུ་ད། ཨོ་སི་གི་གཞུག་དེ་གོམ་པ་ཡོད་ད། ཕྱི་ང་ནི། ཨོ། ད་རྒྱུ་ད་ཅེ། ཡོ་ཡོ། ཡ། ཧོ་བ་རེས་རེས། རེས། ད་པ། གོམ་པ་ད་ཨོ་ཙི་ར་ཞིག་རྒྱག་གི་དེ་ལས། ཨ་ནི། ཨོ་རོགས་ལག་པས་སི་རྐྱང་ཅིག་འགྲོ་ཡ་མི་འདུག་ག་འདུག་ག་ལག་པ་ན་གི་ཅི་རེད། ད་ལག་པ་འབག་བས་མ་བྱུང་འདུག་ཚད་རེད་དེ། འབག་མ་རེད། གོས་ཐུང་པ་གི་ན་ཕར་བླུགས། གོས་ཐུང་པ་གི་ན་ལས། ཨོ། ཨ་ཙི་སྐྱ་བས་དེ་པ་གི་མ་ན་ང་། ཏོ་ཏོ་པ་གི་ན་བླུགས་ད་ཨ་ནི། ཡོ། ཕྱི་ང་ནི། ད་སྐུ་གི་པ་བ་ཞབས་འདྲེན་མ་ཞུ་ཨ། ཡོ་བས་དེ་ཡོ། ཡ་འགྲོ། ཡོ་ག་བ། བཀྲ་ཤིས་ལགས་ལས་འགྲོ་ཡོད་རེད། ང་གཉིས་ཟ་ཁང་ནང་འགྲོ། ཨ་ལས་ཟ་ཁང་ལས། ཨོ་ད་ཤོག་ད། ད་གོམ་པ་ད་ཅི་ལམ་མགྱོགས་རྒྱབ་བྱས་ཤོག་པ། ཡོ། ཨོ་ཡ་རྫིག་པོར་བྱས། ཨོ། ཨོ། ཟ་ཁང་འདི་གཏེར་སུ་མི་འདུག་གས། 装修 ད། 装修 གཏེར་སུ་བྱས་མི་འདུག་གས་ཟ་ཁང་འདི། 装修 བྱས་ཤག་སྤོས་ཁང་རྐྱང་རྐྱང་རེད། ཨ་ཙི་པ། ཁོང་ཚོ་མེད་དེང་སང་装修 དུས་ཙམ་པ་གཏེར་སུ་མི་འདུག་གས་ད། བྱས་ཙང་བྱས། གློག་གཏོང་ཚོ་རྫིག་གི་ཅི་རེད། ཨ་ལས། དེ་པ། ཟ་ཁང་ལས། ཟ་ཁང་ནས་རེད་པས། ཨོ། དེ་གོ་ཨ་ཉེ། ཅིག་ལྟ་བྱེད། དེ་ཡུལ་ལྗོངས་ནང་སུ་སྐྱིད་པོ་ཅིག་རེད། ཨ་ཙི་ང་ནི་བས་རྒྱབ་ལོག་ཆུ། པ། ཨོ། དེ་སི་ད་ག་རང་རེད་ཤག་ཨ་ལས། ཡ་ད་འདུག་སེ་རེད། པ་བ་རང་སྐྱིད་དེ་བསྡད་དོན་འདོད། ཨ་ལས། ཡ་བྱས་སྡོད་ད་ད་ཞབས་འདྲེན་མ་ཞུ་ཨ། ཨོ་སྐྱིད་དེ་རེད་བ། ཨོ། ཡོ། ད་ད། ཡ། ཨ་ལོ་གཅིག་རྩ་སྡོད་ཤི། བཀྲ་ཤིས་ལགས་ཡོད་ཅིག་ཁྱེར། པ་བ་ནི། ཨོ་ཆུ་མ་ལ་ཤི། ཡ། ད་ངས་སྐད་ཆ་གང་ཀུ་ལབ་དེ་ལབ་བཞག་ཡིན་ད། ཨོ། ཕ་ཏན་ཏན་ཏིག་ཏིག་བྱེད་ཨ་དོན་དུ། ཡོ་ཡོ་བེ་ཟམ་ཆེན་མ་ཞུ་ལ་ཡང་། ཡོ་སྣང་དག་མ་གོ། ཝེ། ཨུ་ལེ་ལེ། ལོ། བུ་ཁྲིད་ལགས་ཡིན་པས་ལ། ཡིན། ཨོ་ང་བཀྲ་ཤིས་ལགས་ཡིན། བཀྲ་ཤིས་ལགས། ཨོ་ལ། པ། བཀྲ་ཤིས་ལགས་ཡིན་ས། ཨ་མ་ངས་ལོ། པ་པ་ལ་གུ་ད། དེ། བཀྲ་ཤིས་ལགས། ལོ་ལ། ཁྱེད་རང་ཕེབས་ཀྱི་ཡོད་པས་ལ། ང་དེ་ཕེབས་རེ་བསྡད་རེད་ལ། ང་ད་པ་ལ་སླེབས་ཚར། ལགས་སེ་ལགས་སེ་ང་ལམ་སང་ཡིན་ལ། ལགས་སེ་ཁྱེད་རང་མགྱོགས་པོ་ཕེབས་ཤོག་ཨ། ལོ་ལོ་ལོ་ལགས་སེ་ལགས་སེ། ལགས་སེ་ལོ་ལོ། ལོ་ལོ། པ། ད་སྐུ་མཁྱེན་བཀྲ་ཤིས་ལགས་ཡོང་གི་ས་ཞབས་འདྲེན་མ་ཞུ་ཨ། ད་དེ་སྐྱིད་དེ། ངས་བསམ་བློ་བཏང་ཡོང་མ་ན། ཨ་ཙི་པ་ད་ཤོག་ད། བཀྲ་ཤིས་ལགས་ཕེབས་ཚར་སྐལ་བཟང་ལགས་ཞུ་དུས་དར་ཡོང་ན་ནི། དར་གོ་མ་རེད་ཤོག་ད་ཅེ། ཨོ། དེ། སྐྱིད་དེ་སྐྱ་ཅེ་སྡོད་ད་དར་ད་ད། ད་ངས་ཡོང་། ཨ་ཙི་ད་སྡོད་ད། ཡོ། དེ་སྐྱ་ཅེ་སྡོད་ཨ་ཀུ་ཤི་ཀུ་ཤི་པ། སྐྱ་རང་སྐྱ་ཡོང་ན་ད་ཡིན་ན། ད་པ། ཨོ། ཧང་གོ་གང་ད་སྐྱུག་པོ་སྐྱུག་པོ་རེད་ག་ཆེ་རེད་ནི། ཅང་ཆུ་མ་པ་བ་རྔམ་སྐྲག་གི་སྐྱུག་པོ་རེད་ལགས། ཆི་ད་སྡོད་ད་ཧང་གོ་ལེ་ལ། ངས་ལེབ་ད་ར་ནས། བུ་ཁྲིད། རྒྱབ་ལོགས་དེ་མི་གཅིག་སླེབས་སོང་། ག་བ། རྒྱབ་ལོགས་དེ་རྐུ་མ་བཟོ་ཞིག་སླེབས་ཏེ། བཀྲ་ཤིས་ལགས་ཕེབས་པས། ལགས་ད་ལྟ་ཕེབས་ཚར་ཚར་ར་ཡིན་ལ། ལགས་སེ། འདི་པཱ་ལགས་ཞབས་ཞབས། ཨ་ཙི། བཀྲ་ཤིས་ལགས། ལོ་ལ། ཡ་ཕེབས་ད། རེད་ལ། ལོ། ང་དེ་རིང་དངངས་སྐྲག་སླེབས་སོང་ལེན་གོ། དངངས་སྐྲག་ལངས་མ་རེད། ངའི་པའོ་སྐད་བཤད་དེ་ཞུ་བ་རེད་ཡ། ཕེབས་ད། ལགས་སེ། ཨ་ཙི་བཀྲ་ཤིས་ལགས། ལོ་ལ། ཁྱེད་རང་ཞབས་གར་གནང་སོང་། པཱ་ལགས་ཐོམ་ད་རྐང་པ་བེ་བིས་སོང་ལེ། བེ་ཀུ་མ་རེད་ཅེ། བཀྲ་ཤིས་ལགས། ལོ། ལོས་བྱས་སོང་ན་ད། ལོ་ལོ་ལོ་ལོ། ད་དུ་སྐྱ་སྐྱ་སྐྱ་དམ་དུ་ག་རེ་ཅིག་བེ་བྱས་སོང་འོ་ས། པཱ་ལགས་ཁམས་བཟང་ང་བཀྲ་ཤིས་ལགས་ཡིན། པཱ་ལགས་ཁམས་བཟང་། བཀྲ་ཤིས་ལགས། པཱ་ལགས། ཨམ་ཅག་མ་གནང་ད། ང་བཀྲ་ཤིས་ལགས་ཡིན། པཱ་ལགས་ཁམས་བཟང་ང་བཀྲ་ཤིས་ལགས་ཡིན། པཱ་ལགས་ཁམས་བཟང་། ཨ་མ་ཀྱེ། ཨ་མ། བཀྲ་ཤིས་ལགས། ལ་མགོ་སྐྱེས་སོ་སྐྱར་ང་། པ། ཀྱ་ཀྱ་ཅིག་ཡོད་ད། ཨ་ཉེ། པཱ་ལགས་ཁམས་བཟང་པཱ་ལགས། ང་བུ་ཁྲིད་ལགས་ཨ་མ་ཡིན་པཱ་ལགས། དེ་པ་པ་ང་བུ་ཁྲིད་ལགས་པ་ཕ་ཡིན་པཱ་ལགས། ཅི། བཀྲ་ཤིས་ལགས། བུ་ཁྲིད་ལགས་པ་ཕ་ཡིན་ན་ང་ག་སྐྱེ་དགོས་ར་ནི། བཀྲ་ཤིས་ལགས། ག་འདྲ་ག་འདྲ། ཨམ་ཅག་མ་གནང་ད་ཆེ། ཨ་ནི་ང་བཀྲ་ཤིས་ལགས་ཡིན་ཟེར་ལབ་ད་ག་རོ་ཨ་ནི། ཨ་རེ་སྐྱེ་ལེ་ངམ་ཅག་ལེ་ཆེ། ཨམ་ཅག་མ་གནང་ད་ཨ་ཙི། ཡོ་ཡོ་ཡོ། ཨམ་ཅག་མ་གནང་ད་ཨ་ཙི་ཁྱེད་རང་ནི། པཱ་ལགས། ཙི་ཐ་ན། ལོ་ལ། གུས་པས་ངོ་སྤྲོད་ཞུ་ཆོག་ཞིག་ལ། ལགས་སེ། གུས་པའི་མཚན་ལ་ཡང་བཀྲ་ཤིས་ལགས་ཞུ་གི་ཡོད་ལ། ཨོ། པཱ་ལགས་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད་ན་ལ། ངའི་མཚན་ལ་ང་མཚན་ལ་ཉལ་འདོད་ཡོད། པ། མཚན་ལ་ཟེར་ནས་མིང་ལ་ག་རེ་ཟེར་གི་ཡོད་ཟེར་གོ། མིང་ལ། ང་ནི། མིང་ལ་ཐོབ་རྒྱག་གོ་ང་རའི་མིང་བེད་སྤྱད་སོ་ཀྱེ། ཨ་ལེ། ངའི་མིང་ལ་སྐལ་བཟང་ལགས། སོ་ལ། ཨ་ཙི་ད། ཅེ་སོ་ད། ང་ཨ་ཙི་ད། ཙི་ད། ཞབས་འདྲེན་མ་ཞུ་ད་བྱས་པ་ངས་དེ་བྱས་ནས་ཨ་ཙི་ང་ནི། ད་འདུག་སྟེ་ཉན་པས། ཨ་ནི་ངས་མ་ཉལ་ག། ད་ཅི་གོམ་པ་རྒྱབ་སྟངས་བླ་མ་བྱུང་རྒྱུ་ད། གོམ་པ་རྒྱབ་སྟངས་འོ་ཡོ། ཡོ་ཅེ། ད་རྒྱུ་ད། ཡོ་ཡོ། ད་རྒྱུ་ད། ཅི་ང་ནི། ཨ་ཙི་ད་ན། ཨོ། ཨོ། ཡ་བལྟས་ཚུ། རྒྱབ་ལ་ཚུད་ཨེ། ཨོ། ཡོ། ཉ། པཱ་ལགས་འགྲོ་སོ་འདུག་ཨ་ལ། ཨོ་ད་འདི་སྦྱང་ཚར་ཅིག་ཡིན། པ་ཡིས་ན། མི་མང་པོ་ཞིག་ལས་ཤག་ཟེར་བ་པ། པཱ་ལགས། ལོ་ལ། བཞུགས་ད། ཁྱེད་རང་བཞུགས་ད་ལ། པར་ཆེན་ལགས་བཞུགས་ད། མར་ཆེན་ལགས་བཞུགས་ད་ལ། པཱ་ལགས་ཁྱེད་རང་བཞུགས་ན་ད། ཡ། བཀྲ་ཤིས་ལགས་བཞུགས་ད། ལགས་སོ། ཡ་ད། མི་སྡོད་ད། ཡོ། བཞུགས་ན་བཞུགས་ལ། ང་ནི་ཞབས་འདྲེན་ཞུས་ཚར་གྱི་ནང་ནས། ཞེ་ཡོང་མ་རེད་ཆེ། བ། ཅིག་བྱེད་ཡར་ཅིག་མི་འདུག་བས་ད། ཅིག་བྱེད་ཡར་དེ། ཨོ། ཨ་ལེ་འོ། ང་ནི། ཅང་ལྟ་མ་ན་ང་། ཡག་པོ་བྱས་ཇི་ད། ཨོ་ཡ། ཁ་རོ་ད་ཡིན་ན། ད་དེང་སང་གནམ་གཤིས་གྲང་མོ་བྱས་དཔྲལ་ཀོག་ཞུ་ས་ཡོང་དེ། དཔྲལ་ཀོག་གྲང་སོང་ལ། དཔྲལ་ཀོག་གྲང་བ་ར་ནི་བུ་རུ་སེ་འོས་སུ་རེད་འདུག་ད། ཨོ། མར་ད། ཨ་ནི། ཏན་ཙི་གཞན་ཐུང་རེད། ཏན་ཙི། ཨོ། ལགས་སོ། ད་སྐྱིད་སྡུག་ད་བས་ཅག་ག་ཆོད་ཡ་གཏོང་ད། ཨ་ལེ་འོ་ཡོ། ཡ་ག་ན། ཧ་རོ། དཔྲལ་ཀོག་རྒྱག་དུས་ཆམ་པ་རྒྱག་རོགས་བྱས་ན་ད་སྣ་ཁུང་བསགས་འགྲོ་བ་ལས་ཅིག་བྱས། ད་པཱ་ལགས་དེ་ཤ་ཆམ་པ་དེ་བས་སྐྱིད་པོ་ཞིག་ ཆམ་པ་དེ་སྡུག་ཅག་ཞུ་ཞུ་གནང་ནོ། བལྟས་ན། ང་ཚོས་ཞུས་ཐོང་ཡོང་ནི་དེ། པཱ་ལགས། ལོ། ད་པཱ་ལགས་ཁྱེད་རང་ག་ང་བས་སེ་འགྲོ་བ་ཚིག་ངོ་ནས། ཨོ། ཁྱེད་རང་བཀའ་འདྲི་ཞུ་ཡ་བྱོས་ལ། ཨོ། སེ་མ་བཏགས་གོ་ད་སྣ་ཁུང་ག་བཏགས་པ་ར་ཡིན་གཅིག་མིན་གཅིག་ཨོ། སེ་སྣ་ཁུང་ག་བཏགས་ན་ཁོའི་འོན་ཐང་ཡག་ག་ཡོད། པཱ་ལགས། སེ་སྣ་ཁུང་ག་བཏགས་ན་ད་འོན་ཐང་ད་ཡག་པོ་ར་འཇོག་རེད་ལ། ད་ཡིན་ནའི་ལས་འདི་ཤ་གྲོང་ཁྱེར་ནང་ལོགས་གཅིག་ཟིན་ན་ད། ཨོ། མི་འདྲ་མི་འདྲ་ཚ་པོ་དེ་ད། གལ་སྲིད་མི་གཅིག་གིས་པཱ་ལགས་ཁྱེད་རང་སེ་དེ་སེམས་ཆོག་བྱས། ཁྱེད་རང་གོས་གང་དེ་རྒྱག་པ་སོང་ན་ཁྱེད་རང་ག་འདྲ་གནང་ག་ལ། ཨ་ཙི། ཡོང་གི་མ་ན། རྫུན་མས་ཡོང་གི་མ་ལས་པ་བས་སོགས་རྒྱན་ཡིན་ལ། ཨ་ནི་མ་གཞི་ནས་སྣ་ཁུང་སྒང་ལ་སུས་གཏོགས་ཟིག་གཏོགས། མ་ད། སྣ་ཁུང་ང་གཅིག་བཏང་བའི་ལམ་སང་ཐོངས། ཞབས་འདྲེན་གང་ཞུ་ད་ཅི་མ་དེ་ཅི་ད། ཡོ། ཅི་ང་ནི་དར་སིལ་སྐོར་རྒྱག་བཅུག་ཡིན་གས། ད་ཁྱོད་ད་ཀོ་ཅི་ཀོ་ཞབས་འདྲེན་མ་ཞུ་ད་པ་བ། ཞུ་ན་པ་ལ་ཞུ་ན། ཡོ། ཞུ་ན་ཞུ། ང་ནི། ཞུ་ད་པ་ལ། པཱ་ལགས། ལོ། བུ་ཁྲིད་ལགས་གསུང་ཡ་བྱས་ན་པཱ་ལགས་ཁྱེད་རང་ཞེ་དྲག་ཆོས་ཉེས་པར་བརྗོད་པ་ལ། གུས་པས་ད་རེས་ཁྱེད་རང་ལ་ཡ་ཧྥ་རན་སི་ཨ་རག་ཙི་ཏྲ་ཞིག་ཁྱུད་ད་ལ། ཕྱག་རྟགས་བྱུང་མ་སོང་ལ། ཕོ་ལང་ཞིག་གིས་ནས་ཅིག་བྱས་ཟ། ཧྥ་རན་སི་ས་ག་རེ་ཕོ་ལང་ཞིག་ག་ཨ་ཙི། དེ་ནས་ཡང་ང་ཚོའི་གྲོང་ཚོའི་སྐུ་བཀྲ་ཤིས་སྐུ་གཟུགས་པོ་གསོས་ཆེ། ལགས་སོ་པཱ་ལགས། ཨ་ལས། ལགས་སོ། ལགས་སོ་བུ་ཁྲིད་ལགས། སོང་ཐོག་ཅི་ལ། ཝ། ཤྟ། ཨ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཡོང་ང་། ཨ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤྟ། གེ་ན་མི། ཨོ། ཨ་རག་དེ་འདྲའི་བཏུང་དུས་ལམ་སང་ཞབས་དག་རྒྱག་མ་རེད་ད། ཨ་ནི། སྐྱོམ་ཙི་བྱས་གཏོང་དགོས་རེད་ཞབས། སྐྱོམ་ཙི་བྱས། སྐྱོམ་སྐྱོམ་བྱེད་རྒྱུ་དེ་དྲག་ག་མེད། ང་ནི། ཝ། ད་སྐུ་ཅི་ཨོང་གོ། ཡ། ཞབས་འདྲེན་མ་ཞུ་ད་ད། ཨོ། མ། ང་ནི། པཱ་ལགས། ཞལ་གང་ཞལ་གང་ཞལ་གང་ཡིན། ལ། ཞལ་གང་། ཨོ། ལ། ཞལ་གང་ཡིན་ད། མཆོད་ཚར་བས་ལ། ཨོ་ང་མཆོད་རྒྱུ་ཡིན་ད་ད། ཞལ་གང་ཡིན་ད་ཞལ་གང་ཞལ་གང་ཡིན་ད། ང་རང་མ་སོང་། ཞལ་གང་ཡིན་ད་ཞལ་གང་། ལ། ང་དེ་ན་གཏོང་རྒྱུ་མེད། ཨ་ནི། ང་རང་ཕོ་བོ་ཁྱེར་དུས། ཕོ་བོ་ཁྱེར་ད། ཨོ་ལ། རྣམ་པས་རྣམ་པས་ལ། ལེས་ལེས་པཱ་ལགས་ལེས། ཁྱེར་དེ་བས་ཕོ་བོ་ད། དེ་གི་ན་ལྟོ་ར་བ་མི་འདུག་ཅི་ད་ན། ང་ནི་དར་སིལ་སྐོར་རྒྱག་གི། ལེ། ཨ་མ་པ། འདི་ལྟ་ཀོ་གི་པ། འདི་ལྟ་བུ་ཡིན་ན་གཏོང་ཡ་ད་ཡོད་མ་རེད་བྱས་པ། མག་པས་བསྣམས་ཤིག་ད། ཚེ་བསྣམས་ཤིག་རང་ཡོང་། ཀོ་གི་པ་ཞབས་འདྲེན་མ་ཞུ་ད་ང་ངོ་ཚ་གི། བུ་ཁྲིད་ལ་ད་ག་དེ་ངོ་པ་བས་ཚ། ཀོ་གི་པ་ད། ཚེ་ད་ཡིན་ན། ང་ཕོ་བོ་ཅིག་ཁྱེར་ཏེ་གཏོང་ནས་ཡོང་རྒྱུ་མེད། ཨ་ཙི་པཱ་ལགས་ཡོང་གོ་ཞོ་ཙི། ཨ་ལ། ཨ་ལེ་སི། ལེ་སི་ལ། ད་ལྟ་པཱ་ལགས་ཆེ་ཤོས་ཤོས་དེ་ཡག་པ་ར་བྱེད་ལ། ཀུ་ཤི་ལ། ལའོ་ལ། དེ་ངའི་པཱ་ལགས་གླ་བོ་རེད། གླ་བོ་ར་ཡིན་འདྲ་ལ། གླ་བོ་དེ་ཡོད་དུས་ཙམ་པ་གླ་རྒྱག་དང་མ་ཡོད་ན་ལས་སྣང་དག་ཡོང་ས་མ་རེད་པ། ཨོ་ལ། ང་ནི་ད། ཨ་ཙི་ཙི། ལགས་སོ་པཱ་ལགས། ལེ། ཕོ་ལང་ཞིག་གི་བེ་རྫོགས། ཕོ་ལང་ཞིག་གི་ཟ་མ་རེད་ཆེ། ཞུ་ན་པཱ་ལགས། ཞེ་དྲག་ཆོས་ཀྱི་ཆོས་ཀྱི་ང་རང་ཚོ་བཀའ་མོལ་ལྷོད་ལྷོད་ཅིག་གསུངས་ན་འདོད་ལ། ལགས་སོ། པཱ་ལགས་ད་འདུག་སེ་ཡིན་ལ། དེ་རིང་ཁྱེད་རང་འདུག་སེ་མ་གྲོང་ཁྱེར་ནང་འདུག་སེ་སྐད་སྐྱེལ་བྱས་ཡ། ང་དང་བུ་ཁྲིད་ལགས་སྐོར་ཅིག་ཁྱེད་རང་ཡར་གསུང་དགོས་བསམ་བྱུང་ལ། ད་ང་དང་བུ་ཁྲིད་ལགས་དགའ་པོ་བྱས་བྱས་ད་ལོས་ལོ་གསུམ་ཏག་ཏག་འགྲོ་གི་ཡིན་ལ། ལོ་གསུམ་ལ། ཨོ་ལ། ཨོ་མི། ཨོ་མི་ཟེར་ན་ཕ་ཡག་པོ་ཆགས་ལབ་ད། ཨོ་ཡ། དེ་ནང་མ་རེད་ལ། བྱས་ཙང་ད་རེས་པཱ་ལགས་ཁྱེད་རང་ལ་ཡ་ང་གཉིས་རྟེན་འབྲེལ་སྐོར་དེ་ཁྱེད་རང་ལ་ཡ་ཅིག་གསུང་དགོས་བསམ་བྱུང་བ་ལ། ཨོ་ལེ། ཨ་ནི་རྟེན་འབྲེལ་བྱེད་དུས་ཙམ་པ་ད་ང་རང་ཚོ་བོད་པའི་ལུགས་སྲོལ་ལྟར་ཅིག་ཚེས་པ་ཡག་པོ་ཅིག་ལ་ཡ་བྱེད་དགོས་བསམ་བྱུང་ལ། རེད། ཁྱེད་རང་གིས་བྱས་ན་ཅིག་ཚེས་བཟང་དུས་བཟང་ག་གེ་ར་བྱེད་ན་ཡག་པོ་ར་བྱེད་ན། ཨ་ལེ་ད་རྡོག་རྡོག་ར་བྱེད་ན་ཚེས་བཟང་སྡོམ་ཟེར་བས། ཨོ་ལེ། ཨོ་ལེ། ཚེས་བཟང་བྱས་ན་ལྟོས་ཨ། འོ་ཏག་ཏག་ད་བྱས་ན་ད་རེས་བོད་རྩིས་ཀྱི་ཚེས་15་བརྒྱབ་ན་གནམ་གང་བརྒྱབ་ན་གཅིག་རྒྱོབ། ཡང་བོད་རྩིས་གནམ་གང་དང་15་རེད་པས། རེད། 15་དང་གནམ་གང་བརྒྱབ་ན་ཤ་ཟ་མཁན་ཡོད་མ་འགྲོ་སོང་ཉུང་གི་རེད། ཁོང་ཚོ་ཤ་ཟ་གོ་རེད། ཤ་ཟ་རེད། ཟ་རེད་ལ། ཟ་ཤ། ལགས་སོ་ལ། ཨ་ནི་པཱ་ལགས་དེ་བཟའ་ཚང་ས་དེ་ཡང་ཅིག་ལོ་རྟགས་དེ་ཏག་ཏག་མ་བསྡད་ན་ཏག་ཏག་བསྡད་མེད་པ་འདྲ་ལ། འོ་དེ་གཙོ་བོ་ཅིག་ཁྱེད་རང་ལ་ཡང་ཅིག་དྲི་བ་བསམ་ཚུལ། ལོ་རྟགས་ཨེ། ཨོ་ལ། ཨ་ནི་བུ་རང་ལོ་རྟགས་ག་འདི་ར། ང་ཙི་ཙི་རེད་ལ། ཙི་ཙི། ཨོ་ལ། ཏག་ཏག་བྱས་པ་རེད། བུ་ཁྲིད་ཞི་མི་རེད། ད་ལོ་རྟགས་ན་ཞི་མི་ཟེར་མཁན་དེ་ཡོད་རེད་པས། ཨ་ཙི་ང་ནི་པ་བས། ཙི་ཙི་རེད་ས་ག་ཚད་ཟད་ཟད་རེད། ད་ཡིན་ན། ལོ་རྟགས་མཐུན་སོང་། ལགས་སོ་ལགས་སོ་པཱ་ལགས་ལགས་སོ་ལགས་སོ། ད་དོན་དག་རྡོག་རྡོག་དེ་མ་བཤད་ཡིན་ད་ལ། ལགས་སོ། ཆང་ས་རྒྱབ་དུས་ཙམ་པ་ཆང་སའི་འགྲོ་སོང་འབྱོར་བ་ལ། ཨོ་ལ། དེ་ཁྱེད་རང་ཚོ་ནང་ནས་ཕྱེད་ཀ་ཅིག་དང་གུས་པའི་ནང་ནས་ཕྱེད་ཀ་ཅིག་བཏོན་ན་ཨ་ནི་ག་འདྲས་རེད་དོ་ལ། ང་ཚོའི་ནང་ནས་ཕྱེད་ཀ་དང་ཁྱེད་རང་ནང་ནས་ཕྱེད་ཀ་ལ། ཨོ་ལ། ད་ག་ཚད་གཏོང་ཐུབ་འདུག་ལབ་ད་ཕ། མ་ད་དེ་སྦྱང་རྒྱུ་ད་དེ་ཅི། ཚེ། སྦྱང་ཡོད་མ་རེད་ད་ལབ་ད་ག་ཚད་གཏོང་ཐུབ་འདུག་ལ། དངུལ་དེ་ཟེར། དངུལ་དེ་ག་ལ། ཨོ་ལ་ག་ཚོད་བཏོན་ཐུབ་འདུག་ལ། ང་ཚོའི་ནང་ནས་200་ཙམ་ཞིག་གཏོང་ན་ཡོང་རྒྱུ་རེད། ཟེར་བྱུང་བ་ལ་ལྷན་རྒྱས་ཚོ། མི་དངུལ་ཡོད་པ་འདྲ་བསམ་འདུག་ལ། ཁ་བསྡམས་དང་ཁྲི་200་སྐོར་བཤད་ག་ཞིག་སོང་བས་ད་ག་རང་། པཱ་ལགས། ལ། 200་ལྷག་ཙམ་མང་དྲགས་སོང་། མང་དྲགས་སོང་ལ། ཨོ་ལ། ཨོ་ར་མི། ཨ་ནི་50ཐམ་པ། ཏག་ཏག་རེད་པཱ་ལགས། ཁྱེད་རང་ནང་ནས་50། ངའི་ནང་ནས་50། བསྡོམས་པས་100ཐམ་པ་ཙམ་པ་དངོས་གནས་ཡིན་ལ། ཆང་ས་གྲ་རྒྱས་པོ་ཞེ་པོ་རྒྱག་ཡོད་རེད་ད་ལགས། བུ་ཁྲིད། མག་པ་དེ་100ཐམ་པའི་ཆང་ས་རྩེ་གྲ་ཞིག་རྒྱག་གི་ཟེར་ང་། ད་50ད་ཁྱེད་དེ་བས་ལེ། 50ད་ཁྱེད་དེ་སྣང་དག་མ་གོ། 50ཟེར་བས་ད་ང་ཚོའི་དུད་ཚང་གཏོང་ཡག་ཡོད་གོ། དེ་ད་ཅི་མ་ལབ་བྱས་ང་ད་སི་སྐོར་རྒྱག་གི་བས། ནས། པ། 50དེ་ཟེར་གོ་མ་རེད། 50ནི་རེད། རྙིང་པ་དེ་རྙིང་མ་སྤོ་མེད་ཡོད་ཆེད་དུ་ངས་འགྲོ་སོང་བཏང་བ་ཡོད། ཡིན་མ་རེད་བྱས་པ་བ་50། ནི་རེད། 50ལས་མ་གོ་ས། ཁོ་ན་ཚོ་དུད་ཚང་ཡག་པོ་ཡོད་ཙང་ལ་མང་ག་གཏོང་གི་སུས་འདྲ། ང་ཚོའི་དངུལ་50དེ་གཏོང་ཡོད་ད། ཨོ་ཙི་པཱ་ལགས་དངུལ་མང་པོ་སྤྲད། མང་པོ་སུ་མ་རེད་དེ་ཡོད། ཡ། ང་ཚོའི་ནང་50དེ་ཡིན། ཁྱེད་རང་དུད་ཚང་ང་ཚོ་ལས་དྲག་ཡོད་ཙང་80་90ཞིག་གཏོང་རོགས་གནང་། ད་པཱ་ལགས་ཀྱིས་ཁྲི་50ཐམ་དང་50ཐམ་པའི་གོ་ནོར་དེ་ཤ་ཨ་ཙི་ད་ག་ར་བོ། དེ་དེ་ཡ་ཕ་རང་ཞིག་པཱ་ལགས། ལའུ་ལ། དེ་50དེ་གོ་ནོར་ལེགས་སུ་ཐེབས་ཤག་གོ་ནོར་ཐེབས་མེད་ད་ག་རང་ཡིན་ལ། ངས་ཟེར་ན་མེད་པས་པཱ་ལགས། ཁྲི་50ཐམ་པ་ཟེར་གི་འདུག་ལ། བཀྲ་ཤིས། ཨོ། པཱ་ལགས་རོགས་བྱེད་དང་། མགྱོགས་པོ་བྱེད་ར་ཡ་ད་བས། པཱ་ཡར་ལོངས་དང་། པཱ་ལགས་པཱ་ལགས། པཱ་ལགས་ཨ་ལ་ཡར་བཞེངས་ར་ད། པཱ་ལགས། གལ་ཆེན་མ་སོང་ང་པཱ་ལགས། པཱ་ལགས། གལ་ཆེན་མ་སོང་ང་། པཱ་ལགས། གལ་ཆེན་མ་སོང་ང་། ག་ཚོད་དགོས་ཟེར། དེ་པཱ་ལགས་ཁྲི་50། ཁྲི་50ཨེ། ཨོ་ལ། ལས་སྣ་ཁྲི་50། ལས་སྣ་ལ། ལས་སྣ་རེད་ནི། ག་རེ་ལས་སྣ་ཟིག་རེད། དཔའ་བོ་སྐྱེས་ནས་ད་འགྲོ་བུ་དོ། ཁྲི་50མིག་གིས་མཐོང་མྱོང་མེད་ད། གཉིད་ལམ་ལ་གཏོང་མྱོང་མེད་ནི། ང་ཁྲི་50ག་ནས་ལེན་ག་འགྲོ་གི་ར་ཨ། ད་ག་འདྲ་ཐབས་ཤེས་བཏང་དགོས་ཡོད། ཐབས་ཤེས་བཏང་བའི་དཔེ་དེ་མ་བཏང་པ་མ་རེད། ཐབས་ཤེས་བཏང་བྱས་གྲོང་ཚོའི་མི་དངུལ་ཡོད་མཁན་ཚང་མ་གཡར་ག་ཕྱིན་པས། སུ་གཅིག་གིས་གཡར་མཁན་རག་མ་བྱུང་། ཁྱེད་རའི་དུད་ཚང་སྐྱོ་ཐག་ཆོད་བྱས་བུ་ལོན་སྤྲོད་ཐུབ་རྒྱུ་མ་ཟད་གཡར་མཁན་རྐང་གཅིག་མ་ན་ནི། ད་ང་སྲོག་གཡར་ག་འགྲོ་ར་ནི། ག་ན་ང་དང་བཀྲ་ཤིས་ལ་ཆང་ས་རྒྱག་དགོས། ངས་ཁ་སང་ནས་པའོ་ར་ལབ་ཡིན། ཐབས་ཤེས་བཏང་ག་རྒྱུག་ད་ད། ད་ང་ཐབས་ཤེས་བཏང་ན་དོ་ཡག་ན་ནི་ཡག་འོང་ཡག་ཡོད་པས། ད་ང་ག་ནས་གཡར་དགོས་ར་ནི། ཐབས་ཤེས་ཐ་མའི་བཏང་མ་ཐུབ་ན་ནི། དགོངས་པ་མ་ཚོམ། བཀྲ་ཤིས་ལགས། ཐད་དོ། ཨ་ཙི། བུ་ཁྲིད། བུ་ཁྲིད། དངོས་གནས་དཔའ་བོ་བཞག་བྱས་འགྲོ་ཉེན་པས་ཨ། ཨ་ནི་ད་ང་གར་བྱུང་རེད། ཁྱེད་ཚོ་གཟིགས་དང་། ད་དེང་སང་སྤུ་གུ་ཚོ་ཉི་འོག་འདས་ཡོད་ད། སོ་སོའི་བརྩེ་དུང་དང་ཁེ་ཕན་གྱི་ཆེད་དུ་རང་གི་ཤ་ནས་བཅད་པའི་ཕ་མ་བཞག་བྱས་འགྲོ་ནུས་ཀྱི་ཡོད་ད། ད་དེ་འདྲ་བྱས་ནས་ལས་རྒྱུ་འབྲས་དག་གི་རེད་པས་ཁོང་ཚོ། མ་ལོག་པ་དང་ནང་རང་ལ་སྒུག་སྡོད་ཀྱི་ད། མི་དམ་ནག་དེ་གས་བལྟས་ཅི་བལྟས་ཤ་ཡར་ལོངས་དང་ང་ངོ་ཚ་གི། བལྟས་ནས་བལྟས་རྐུ་མ་ནི་རྐུ་མེད་ནི། བཀྲ་ཤིས་ལགས། ཐད་དོ། བུ་ཁྲིད་ལགས། ཁྱེད་རང་ག་ན་ཡོང་ལགས། ཁྱེད་རང་སྔོན་མ་ཡིན་ཅེས་མ་རེད་པོ། ད་སོ་ཁྱེད་རང་འགྱུར་བྱས་མི་གཉིས་ཆགས་ཤག་ངས་ད་ལྟ་ཁྱེད་རང་ངོ་ཤེས་ཡ་བསྡད་མི་འདུག་ད། ངའི་ནང་ནས་དངུལ་ཁྲི་50ཙམ་དགོས་ཡོད་ཟེར་བས་ནི། ཨ་ནི་ལགས་ཀྱིས་ངའི་ནང་ཆ་རྐྱེན་མཐོང་སོང་། ངའི་ནང་ནས་ཁྲི་50བཞག་སྒོར་མོ་5000་འདུག་མ་རེད། ང་གར་བཅུག་ད། ཁྲི་50ཙམ་འདི་ངའི་ཨ་མ་ལགས་དགོངས་ཚུལ་རེད་མ་གཏོགས་ཅི། ང་བསམ་བློ་འཁོར་ཡིན་འདྲེ་མེད། ང་པཱ་ལགས་གཟིགས་ན་ད། ས་གྲོང་གསེབ་ནས་དེ་རིང་ང་གཉིས་ལྟ་ག་ཡོང་བ་རེད། ཡིན་ནའི་ཁྱེད་རང་དེ་རིང་བྱེད་སྟངས་དེ་ག་རེ་ལགས། དཔེ་ཁྱེད་རང་སྤྲོད་མ་ཐུབ་པའི་པ་ཕ་རེད་ད་པ་ཕ། གལ་སྲིད་ཁྱེད་རང་བྱེད་སྟངས་ཡིན་འདྲ་ལས་མེད་པ་ཡིན་ན། ང་རང་གཉིས་རྟེན་འབྲེལ་དེ་ཕར་གཡུག་བཞག་ན་ཨ་ལེ། བཀྲ་ཤིས་ལགས། ཨ་ན་ང་ག་རེ་བྱེད་དགོས་རེད། དུ་ཞང་ཞུ་ཡིན་པས་པཱ་ལགས་ལ་ང་ཐེམ་པས། པཱ་ལགས། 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 དཔའ་བོ་ང་ཚོའི་དུད་ཚང་སྐྱོ་ཐག་རེད་དེ་ཆོས་ཅན། དངུལ་མང་པོ་ཨང་ཅན་གཏོང་ཐུབ་མ་ན་ང་ནི། ངས་མ་བཞག་པ་ལ་དགོངས་མ་ཚོམ། དཔའ་བོ་ནི་ལོག་པས། ངས་མ་བཞག་པ་ལ། ལོག་པས། མག་པ་ག་ནས་བཙལ་བཙལ་རེད་པས། དཔའ་བོ་ནི་ལོག་མག་པ། ལོ་པཱ་ལགས། ཨུ་ཅི་ཁྱེད་རང་དུ་བ་ནས་དངུལ་ཡོད་རྒྱུ་བུ་མོ་ཅིག་བཙལ་རོགས། ང་ཚོའི་ནང་ལ་དངུལ་ཨ་ཁུ་ཙམ་མེད། ང་དེ་བུ་ཁྲིད་ཁྲིད་ལོག་གི། བརྩེ་དུང་ཟེར་པཱ་ལགས་རང་མོས་རེད་ད། བརྩེ་དུང་རང་མོས་ཡིན་ན་དངུལ་རང་མོས་མ་གནང་ནི། ད་བྱས་ན་ཨིན་དྲ་ནང་ཡོང་གི་རེད། ང་དང་བུ་ཁྲིད་ལགས་ཆང་ས་ཀྱི་འགྲོ་སོང་ཚང་མ་ལོ། ང་གཉིས་མི་གཉིས་ཀས་དཀའ་ལས་རྒྱབ་བྱས་རེད་ཡ། ཁྱེད་རང་ཚོ་ཕ་མ་ཚོ་སུན་པོ་བཟོ་མེད། དངོས་གནས་རེད་པས། དངོས་གནས་རང་ཡིན་ལ། དངོས་གནས་རེད་པས། དངོས་གནས་རེད། དངོས་གནས་ཡིན་ན་ང་ཚོ་ལམ་ད་བར་ངས་ངུ་རྒྱུ་མང་ཞིང་། ང་ཁ་ག་རོགས་རེད། བུ་ཁྲིད་ལགས་ཀྱིས་རྟག་པར་གསུང་ཡ་བྱས་ན་ངའི་མདུན་ལ་ཡ། བཀྲ་ཤིས་ལགས། ངའི་པཱ་ལགས་སྦྱིན་བདག་ཆེན་པོ་ཡིན། ངའི་པཱ་ལགས་ཁང་པའི་ཚོང་རྒྱག་མཁན་རེད་གསུང་གི་ཡོད། ངའི་བསམ་པར་ཁྱེད་རང་མི་སྦྱིན་བདག་ཆེན་པོ་ར་ཞིག་རེད་བསམ་བྱུང་བ་ངས་དང་པོ། ཨ་ལེ་ཨོ། དེ་བུ་ཁྲིད་ཀྱི་ཁང་པ་དང་ཕ་ཚང་ནོར་རེད། སྦྱིན་བདག་རེད་ལ། ཨོ། ཕག་ཕྲུག་ང་རང་ཅིག་སྦྱིན་བདག་ཡིན། གཡུག་བཞག་ན་གཡུག་བཞག་ན་པཱ་ལགས། དེ་ལས་ང་རང་ཚོ་ནང་ལ་ཕར་ཕྱིན་བྱས་ལ་ཡ་ངའི་ཨ་མ་ལགས་ཀྱིས་སྒུག་ཤོག་རེད། ང་རང་ཚོ་ནང་ལ་ཡ་བཀའ་མོལ་ཡག་པོ་ཞིག་གནང་ན་ག་འདྲ་འདུག་ལགས། ཡོང་ང་། ཕེབས་ཕེབས་པཱ་ལགས། ཡོ། ཨོ་འགྲོ་ད། ཡོ། དགའ་བསུ་གནང་ཤོག་ད་རང་རེད་ལྷན་རྒྱས་ཚོ། ཕ་མ་ནི་ང་རང་ཚོའི་བུ་ཕྲུག་གི་རླབས་ཆེན་གྱི་ཚེ་སྲོག་གི་འབྱུང་རྩ་ཞིག་རེད་ལ། ཕ་མ་ནི་ང་ཚོའི་སྙིང་གི་ནོར་བུ་ཞིག་ཀྱང་རེད། བྱས་ཙང་ང་རང་ཚོ་ཚང་མས་རང་ཉིད་ཀྱི་ཕ་མ་ཡང་བརྩི་བཀུར་དང་མཐོང་ཆེན་བྱེད་ཡ་དེ་གལ་འགངས་ཆེན་པོ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཐུགས་རྗེ། ད་ཆང་ས་རྒྱབ་པའི་ཆགས་པ་རེད་པས། ཆགས་ཡོད་མ་རེད་ཡང་ཉིན། དེ་ལས་རྒྱ་སྒོར་ར་བྱེད། དངུལ་མ་ལེན་ན། གལ་སྲིད་པ་ཕ་རང་ག་དངུལ་ཆང་ས་རྒྱབ་པའི་དངུལ་དགོས་རག་མིན་ན་སང་དགོང་ང་གཉིས་འདྲ་པོ་བྱས་བྱས་སློང་འདུག་ད། གཅིག་བྱས་ན་ཁྲི་50་ལོངས་འགྲོ་ཡོད་ལེ་ཞུ། འོ་དེ་ཡག་པོ་ན། ཆང་ས་རྒྱབ་ཨ། འོ་དེ་ཡག་པོ་ན། ཨ་རོ་ཀོ་ཚེ་ཞུ། དངོས་གནས་ཡག་པོ་འཁྲབ་སོང་ཨ་ལ། དངོས་གནས་ཡག་པོ་འཁྲབ་གནང་སོང་། བྱས་ཙང་ང་ཚོས་ད་རིང་ང་རའི་ལྟ་ཚུལ་བྱས་སོང་ན། ག་འདྲས་ཟེར་དགོས་རེད། མཇུག་མ་ནས་ཀྱི་དགའ་རོགས་སྒྲིག་གྲོགས་ཡོད་ནའི་འདྲ། ཆང་ས་རྒྱབ་མཁན་བཙལ་གྲོགས་ཡོད་ནའི་འདྲ། སོ་སོའི་གི་འདི་གི་གནས་བབ་འདི་ག་འདྲས་ཡོད་པས་འོ་འདི་བཤད་དགོས་ཡ་འདི་དྲང་པོ་དྲང་བཞག་བཤད་དགོས་ཡ་འདི་གལ་ཆེན་མོ་རེད། རེད་མ་རེད། བྱས་ཙང་ང་ཚོ་ཧམ་པ་གཅིག་བཤད་ཧམ་པ་100་ཐམ་པས་ཚུར་ཡ་ག་རེ་ཟ་ཅིག་བྱེད་དགོས་ཡོད་ཟེར་རྒྱ་མིའི་སྐད་ཆ་འབྱོར་བ། འོ་འདི་དང་ཆ་ཆ་རྐྱང་རེད། བྱས་ཙང་ཧམ་པ་ཟེར་མཁན་གཅིག་བཤད་པ་ཕ་ལོག་པ་རེད། པ་ཕ་ལོག་པ་མེད་པ་པ་ཕ་ལོག་པ་རེད་ལབ་ཟེར་ན་མཇུག་གུ་ཡ་མ་འཇག་བྱས་བཟའ་ཚང་མ་གི་ག་འདྲ་གང་ག་ཡོང་གི་རེད་བ། དེ་འདྲས་ཟེར། དངོས་གནས་རེད་ཤག་ཁྱེད་རང་ཚོའི་གི་འདིའི་ནང་ལས་ག་འདྲས་ཟེར་དགོས་རེད། སློབ་སྦྱོང་བྱེད་དགོས་ཡ་དཔེ་མི་སྲིད་འདུག་ལ། རྒན་མོ་ད་ནི་དཔེ་ཁ་ཏག་ཏག་གོ་རེ་རྒྱལ་བྱུང་སོང་། ཁོ་རང་ཚོ་དགའ་པོ་ཞེ་པོ་བྱུང་སོང་། དགའ་བསུ་དེ་ལས་ཚ་ཚུ་གནང་ཤོག་ཨ་ཡ་ཆ་ཐོག་ཅིག་མདུན་ལ་ལེགས་ཚེ་ཕེབས་རོགས་གནང་། ད་དེ་ནས་པ་ཕའི་རྐང་པ་དེ་དཔེ་གླང་ཆེན་ལ་མཆུ་ཏོ་ཉུག་རྫས་དགུ་ཐུང་གཡོག་རྒྱག་བཟོ་བཟོས་འདུག་ད་དེ་ཁྱད་མཚར་ཞུ་བྱས་སོང་། སྐུ་ཚེ་ཞུ་ཐུགས་རྗེ་ཆེ། རྒན་ལགས་ཁོ་ན་ཚོས་ག་རེ་གསུང་གི་ཞིག་ཉན་ཡིན་ད། རྒན་ལགས། ལགས་སེ། ཐུགས་རྗེ་གནང་། ལས་ཁྱུག་ཙམ་ག་ང་ཚོ་གང་ག་དཔེ་དེ་ཁོ་ར་དགའ་དགའ་སྤྲོ་སྤྲོ་ནང་བཞག་སོང་ང་། གད་མོ་ཁོ་ར་ཤོར་ཡ་ཡིན་ཅི། ཨ་ནི་བརྩམས་ཆོས་ཡག་པོ་འདུག་ཁྱེད་རང་ཚོས་དངོས་གནས་བསམ་བློ་ཡག་པོ་ཞེ་པོ་བཏང་གནང་ཤག་ཨ་ནི་གཞུག་གུ་དེ་ལས་ད་དེང་སང་འཚོ་བ་ནང་ལས་དངོས་གནས་ལོ་ཆུང་ཆུང་ཆོག་ཏུ་གར་ཚུར་ར་རྒྱ་གར་ནས་སོང་ན་ཞུས་བའི་ཚ་པོ་ཞུས་རུང་ཚ་པོ་ཆོག་ཏུ་ཡོད་རེད་པ། དངོས་གནས་བརྩམས་ཆོས་ཡག་པོ་འདུག་ཨ་ནི་འདི་ག་རེ་ཟེར་འཁྲབ་སྟངས་ནས་ཞུས་ནས་ལས་སྤྱིར་བཏང་ནས་སྣང་དག་མི་འདུག་ཨ་ནི་དེ་ནས་དེའི་ནང་ལོགས་གཞི་བཅུད་ལྡན་དེ་ཚོ་དངོས་གནས་ཡག་པོ་ཞེ་པོ་བེད་སྤྱོད་བཏང་གནང་ཤག་ཡག་པོ་ཞེ་པོ་འདི་བྱས་ཤག་དངོས་འབྲེལ། དངོས་གནས་རང་སུ་རེ་ཞེས་རྐང་བཙུགས་ནས་འདི་གད་མོ་ལངས་ཡག་འདྲ་མེད་པ་བྱས། ཁོ་ར་ད་དཔེ་དེ་གཞི་བཅུད་ལྡན་དེ་ཚོ་གང་ཙི་རང་ནང་ནས་མར་འདི་བྱས་སོང་ང་། ཡག་པོ་ཞེ་པོ་བྱས་སོང་། སྣང་དག་མི་འདུག་འདི་ནས་དེའི་ནང་ལ་ཡང་ཁ་སང་ནས་ངས་ཏིག་ཙི་འདི་བྱས་པ་ཡིན། ག་རེ་ཟ། གར་སྟེགས་ཐོག་ལ་འཁྲབ་དུས་ཞེ་ས་རྐང་ཆག་མ་གསུང་རོགས་གནང་ཞུས་པ་ཡིན། ད་རིང་འདི་གནང་གི་འདི་ཀྱག་ཀྱག་རེད། ད་ག་དངོས་གནས་རེད། འདི་རྒན་ལགས་འདུག་སེ་རེད་ལ། གཙོ་བོ་དེ་ད་ལྟའི་དེ་གཏམ་བརྗོད་དེ་གཙོ་བོ་དེ་ད་པ་ཕ་འཁྲབ་མཁན་རང་དེ་མལ་གྲོ་གུང་དཀར་རེད་པ་ལ། དེ་མལ་གྲོ་གུང་དཀར་ད་འཕན་པོའི་རྒྱུད་པ་མང་ཆེ་ཞིག་ད་སོ་སོའི་སྤུ་གུ་ཡ་སྨད་ས་དེ་ད་ཁོ་རའི་ཁ་རྒྱུན་ཅིག་འདྲ་ཆགས་འདུག་པ་ལ། དེ་སྨད་ད་དང་པོ་འདུག་སེ་མར་བླུགས་བྱས་མ་ཆོག་ཅིག་རྦད་དེ་སྨད་མ་ཕྱིན་པའི་ས་ཅིག་བྱས། མེད་མེད། ཁྱེད་རང་གིས་དང་པོ་ཁ་པར་ནང་ནས་བཀྲ་ཤིས་ལགས་ཕེབས་འགྲོ་ཡོད་པས་བྱས་ཙང་ང་ཕེབས་འགྲོ་ཡོད་ཟེར་སོང་ང་། དེ་ནས་ངས་མར་གསུང་དགོས་ཟེར་སོང་ང་། སྐད་ཆ་དེ་ཚོ་དཔེ་ག་ས་མངོན་གསལ་དོད་པོ་ཞེ་པོ་ཞིག་འདུག་ང་། ཨ་ནས་ད་བྱས་ན་འདུག་ཟེར་དུས་ཁྱེད་རང་ཚོའི་ནོར་འཁྲུལ་ཡིན་འདྲ་སོང་། ཨ་ནི་འདིར་འཁྲབ་སྟངས་སྤྱིར་བཏང་བྱས་ན་སྣང་དག་མི་འདུག་འདི་ག་རེ་ཟ་ཁ་སང་ནས་ད་བྱས་ན་དངོས་གནས་འདི་ག་རེ་ཟ། ཅོ་ཀྲ་རིང་པོ་ལགས་ལ་ད་ཨ་ལས་ཞུས་མ་དགོས་བྱས་རེད་པ། ཡག་པོ་ཞེ་པོ་འཁྲབ་གནང་གི་འདུག་ཨ། འདི་ནས་ཁྱེད་རང་གཉིས་བྱས་ན་འདི་བུ་མོས་འཁྲབ་ཡ་འདི་བུ་མོ་ག་རེ་ཟ་མིང་ལ། ཡ། ཡ། བུ་མོ་དེ་ཡང་རང་གི་འདི་ད་ད་ལྟ་དེ་གཉིས་ཙམ་ཞིག་འདུག་ད་ངས་ཨ་ལས་དམིགས་བསལ་དོད་པ་དེ་ག་ཅིག་ལབ་ཀྱི་ཡིན། བུ་མོ་རང་གིས་ང་བསམ་བློ་བཏང་དུས་སྐྱིད་རུ་སྐྱིད་རུ་བཅུག་གི་ས་ཞིག་མེད་པས། བསམ་བློ་ཅི་ཡང་བཏང་གི་མི་འདུག་ཨ། ག་རེ་ཡིན་ཟེར་ན་ང་ཚོ་ད་གིན་ནས་དེ་འདི་ཟེར་གོ་ར། 表演 གི 元素 真听真看真思考 ཟེར་དུས་བུ་མོ་རང་ག་དངོས་གནས་བསམ་སྟེ་སོ་སོའི་ཚོར་སྣང་དུ་གོ་ར་བ་感受 དེ་ཅི་ཡང་བྱེད་མི་འདུག་ཨ། སོ་སོའི་བསམ་བཏང་གི་དེ་ཨ་ཙི་ང་མི་དངོས་ཡོད་ཁྱོད་དེ་འདྲས་ད་ཆང་ས་རྒྱབ་ཆུ་བསམ། དངོས་གནས་བསམ་བཏང་གི་དེ་ལ་སྐྱིད་པོ་ར་འགྲོ་གི་འདུག་ཨ། ས་ཆ་བསམ་དེ་ག་དང་感受 རང་གི་ཨ་ང་བསམ་བཏང་གི་སྐྱིད་འགྲོ་གི་སྐྱིད་སྐྱིད་སྐྱིད་འགྲོ་གི་ཟེར་འདྲས་ད་ག་ས་ཁ་རྒྱབ་ཡས་བྱས་འཁྲིད་གི་འདུག་ཨ། ཁ་སང་སུ་རེད། སུ་རེད་ཅི་ལས་དེ་སུ་ལབ་ཡིན། འདི་དང་ནང་བཞིན། དེང་གི་རྐུབ་སྟོན་ཆོར་བ། རྐུབ་དེ་ཁྱེད་རང་གཉིས་འཁྲབ་དུས། དངོས་གནས་སོ་སོ་གཡས་གཡོན་གར་གཏོང་བྱས་ཡོད་ན་ག་འདྲ་ཡིན་ན། 表演ད་ང་ཚོས་ཅིག་མཐོང་མ་སོང་། མ་མཐོང་ཡག་རྒྱུ་མཚན་དེ་ག་རེ་མཁྱེན་སོང་ངས། ཁྱེད་གཉིས་གཉིས་མགོ་དང་མགོ་གཏུག་བྱས་བསྡད་བྱས། ང་ཚོ་表演དེ་མིག་འཁོར་བསྟན་མ་སོང་ང་། ད་ཅི་གཞན་པཱ་ལགས་ལམ་དེ་ནས་གོ་ཡང་ངས་ཅི་ཅི་མ་མ་གོ་གོ་ད་ཚེ་འདུག་པཱ་ལགས་གདོང་བལྟས་བྱས་བཤད་འགྲིག་རེད་པ། མགོ་དང་མགོ་གཏུག་བྱས་གཉིས་ཅོག་ལོ་འདྲ་བསྡད་བསྡད་སོང་ང་། མ་རེད་པས། དེ་ཚོ་གང་ལོ་ང་ཚོའི་འཁྲབ་ཡ་ནང་སྐྱོན་རེད་པ། ངོ་རྗེས་མ་表演ཟེར་ངེད་ཀྱི་སེམས་ནས་ཞུས་པ་ཡིན། བཙུགས་སུ་ཡིན་ན་བྱེད་བཞག་ཡིན་གཅིག་མིན་གཅིག་观众གིས་མཐོང་བ་བྱེད་དགོས་རེད། འདི་མ་མཐོང་ན་ནི་འཁྲབ་འཁྲབ་འཁྲབ་སྙིང་པོ་ག་རེ་ཡོད་རེད། རེད་པ། འཁྲབ་པ་དེ་ཡིན་གཅིག་མིན་གཅིག་འོ་རང་དགའ་གི་ཡོད་ན་འདྲ། སྐྱོ་གི་ཡོད་ནའི་འདྲ། སྐྱིད་པོ་ཡོད་ནའི་འདྲ། དེའི་གདོང་གི་རྣམ་འགྱུར་དེ་གས་ང་ཚོས་མཐོང་དགོས་རེད་པ། འོ་འདི་དེའི་ནང་གི་སྐྱོན་རེད་ཤག་ཨ་ནི། ཨ་ནི་སྤྱིའི་ཆ་ནས་བཤད་ན་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་རྒན་ལགས་ཐུགས་རྗེ། ཨོ། ཡག་པོ་ཞེ་དྲག་བྱུང་སོང་། དེ་རེད་ཤག་ས། ཨ་ནི་ལྟེ་བ་གང་གི་བཏང་ཚར་སོང་། དེ་མི་ལགས་ཀྱི་ཞེ་པོ་ཅིག་རྒྱན་རེད་ཤག་ཁྱེད་རང་ཚོ་དེ་སྔོན་ལ་ཐེངས་མ་གཉིས་བྱས། དེ་རིང་ཐེངས་མ་གསུམ་ཡག་པོ་ཞེ་དྲག་འཁྲབ་གནང་གི། ད་ཨ་ནི་དེ་རེད་ཤག་ད་གིན་ང་རང་གཟིགས་ཡོད་རེད་པ། དཔེ་ཆ་ངས་རེ་རེ་ཞུས། བུ་མོ་ག་རེ་ཟེར་ན། སྐྱོན། རྨང་གཞི་སྐྱོན་མི་འདུག་ཡིན་ནའི་ག་རེ་ཟེར་ན་འཁྲབ་ཁུལ་ནང་ལ་ཡ་དེ་ག་རེ་ཟེར་ན་སོ་སོའི་角色自我感觉ཟེར་བ་དེ་ན་ཐོབ་རྒྱག་རྒྱག་འདོན་ཡོང་ཡ་ཞིག་འཁྲབ་ཁུལ་ཡང་ན་ཐོབ་ཐོབ་ཡང་འདོན་ཡོང་འདུག་བ། ཡང་བུ་མོ་རང་ཆགས་འགྲོ་གི། མི་ཡིན་ད་ཕལ་ཆེར་སོ་སོ་角色དང་སོ་སོ་ཡོད་རེད་པ། མི་སྣ་དང་འཁྲབ་མི་འོ་དེའི་བར་ལ་ཡ་དེ་ག་རེ་ཟེར་ན་ནང་ལ་མ་འཛུལ་བྱས་འདོན་ཡོང་ཡ་ཞིག་འོ་དེ་རེད་ཤག་བུ་རྒྱག་པ་ལ་ནང་ལ་མི་འདུག་རྩེ་གྲས་རེད་ཤག་ད་དེའི་ནང་ལ་ཡ་ག་རེ་ཟེར་ན་འདི་དེང་གི་ཞེ་སོ་དཀར་ཆག་བཟོ་རོགས་བྱས་སོང་། དཀར་ཆག་བཟོ་རོགས་བྱས། འོ་ཨ་འདྲ་བཟོ་མི་ཁྱེད་ཀྱིས་ལབ་སོང་ང་ག་ཟེར་ན། ང་ཕི་ཀྲོ་ཡོད་ས་འདྲ། ངས་སོང་བ་ཡིན་ས་འདྲ་རེད་པ། ཁྱེད་རང་ལ་གསུང་དགོས་བསམ་བྱུང་ས་འདྲ། ང་ཁྱེད་རང་ཞུ་དགོས་བསམ་ས་འདྲ་ཟེར་གི་རེད་པ། འོ་འདི་ཚོ་སྣང་བ་དེ་ཤག་ཁོ་ཞེ་གཅིག་ཡིན་ན་ཡང་ཞེ་གཅིག་ཡང་合理བྱས་པ། དེ་ནས་ང་རང་ཚོ་པཱ་ལགས་ཀྱིས་ག་ཟེར་ན་སྣང་དག་མི་འདུག་ད་ཡིན་ནའི་ག་ཟེར་ན་དེ་མཚམས་མཚམས་ག་ཟེར་ན་合理的前提下喜剧色彩有些夸张，有些不太合理的地方就尽量去少。ག་ཟེར་ན་དཔེ་ཆ་བཞག་ན་པིག་ལན་གོ་སོར་སོར་འདི་མ་སོང་ནས་སྐད་ཆ་མ་རེད། དེ་ག་ཟེར་ན་动作ག་འདི་བྱས་ན་འགྲིག་རེད། འདི་མང་དྲགས་ར་ཡང་ཁོ་ག་ཟེར་ན་འོག་ལ་ཡ་སྐྱོན་གྱི་རེད་ཡང་། ཁོ་ག་ཟེར་ན་ཤུགས་རྒྱབ་དགོས་ས་ཡ་མ་འདོན་པ་སོར་བྱས་གོ་ནས་གང་ག་ཤུགས་རྒྱབ་ར་བ་ཨེ་平常ཆེ་རེད། ད་ག་ཟེར་ན་འདི་ག་ཟེར་ན་གཅིག་བྱས་ན་དེང་གི་ཨ་འདྲ་སྐྱོ་པོ་བྱེད་ས་བྱེད་པ། སྐྱོ་པོ་བྱེད་ས་ཞིག་འོ་དེ་ག་ཟེར་ནས་སྐྱོ་པོ་བྱེད་སྐྱོ་པོ་བྱེད་སྐྱོ་པོ་རང་བྱེད་ཐུབ་བྱེད། དེ་ནས་ཡང་གད་མོ་གད་མོ་རང་ལངས་ཐུབ་བྱེད། ཐུབ་བྱས་ན་ཡག་པོ་ཞེ་དྲག་ཡོད་རེད། ཨོ་རྨང་གཞི་སྣང་དག་མི་འདུག་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ། རྒན་རིན་དབང་ལགས། སྐྱོན་དང་དེ་གས་ཁོ་ན་གཉིས་ཀས་གསུངས་སོང་། ཨོ་དཔེ་ཡག་པོ་འཁྲབ་སོང་། འདི་ཅབ་གསུམ་པོ་དེ་རེད་བ། གཅིག་ལས་གཅིག་ཡར་འགྲོ་གི། ད་ཡིན་ནའི་ཨོ། བུ་མོ་རང་ངས་སྐྱོན་གཅིག་བཤད་ཡིན་ད། ད་ཁྱོད་ཚོ་ལའོ་ཡོན་ཡོན་རེད་བ། ཏོག་ཙམ་ལྷབ་དྲགས་གི། བུ་མོ་འདི་མེད་པས་གཅིག་པག་ལ་ས་མོ་འདི། པ་པ་དེ་ག་འདྲ་རེད་ཟེར་ན་ཉ་ལ་ཉམ་ཆུང་ང་གེ་གེ་ཧ་མ་གོ་ཉན་འདི་འདི་རེད་བ། དེ་སོང་ཙང་བུ་མོ་རང་གི་པཱ་ལགས་ལ་ཡང་གུས་ཞབས་བྱེད་དགོས་རེད། བུ་མོ་ཡག་པོ་ཞིག་འཁྲབ་པ་ཡིན་ན་ཤོག་གོ་འདི་ལ་ཡག་པོ་ཐོན་གི་རེད། ཤེས་སོང་ངས། ད་འདི་འདི་བྱེད་ཡག་ལ་འདི་ཚོ་དགོས་མ་རེད། ང་རང་ཚོ་གྲོང་གསེབ་པའི་བུ་མོ་རང་ཞིག་འདི་ནས་སྐྲ་རིང་པོ་ལ། རྩེ་རུ་གཏོང་བ་ཁྱེད་རང་། ང་ཚོའི་རྒན་ལགས་ཀྱིས་ཟེར་གི་རེད། 幽默是天生的ཟེར་གི་རེད། 也是后天学来的། ཁྱེད་རང་འདི་ཕལ་ཆེར་སྐྱེ་དུས་ད་ག་མེད་འགྲོ་ཟེར་གི། ཁྱེད་རང་གིས་འབད་བརྩོན་ཡག་པོ་གནང་གི་འདུག་ཨ། ངས་འདུག་དེ་ཁྱེད་རང་ཚོ་ཟློས་གར་གསུམ་དང་ཁྱེད་རང་བསམ་བློ་མང་པོ་བཏང་ཤག་བྱས་ཙང་བུ་མོ་གཅིག་པོ་སྡིངས་ཆའི་སྒང་ཡོད་ནའི་ཁྱེད་རང་སྒང་ལ་མེད་ནའི་ལས་ཁྱེད་རང་གིས་མང་ཚོགས་ལ་གད་མོ་ལངས་ཐུབ་ཀྱི་ཡོད་རེད། འདི་ག་རེ་རྒྱུ་མཚན་རེད། 这就是你的经典，幽默，爆发力འདུག 幽默འདུག 演员གི基本素质ཁྱོད་ཚོ་30ལོ་ལ་འདུག་ད་ཡིན་ནའི་བསྒྱུར་བཀོད་བཏང་ཡ་དེ། ད་ལྟའི་རྒན་འཛོམས་སྐྱིད་ལགས་གསུངས་སོང་ང་། རྒན་བློ་བསྟན་ལགས་གསུངས་སོང་ང་། འོ་འདི་གས་སེམས་པའི་ནང་ཉར་གནང་ད། རྗེས་མ་དོན་དུ་ང་རང་ཚོའི་གཏམ་རྒྱུད་ཐུང་གྲས་ཡག་པོ་འདི་ཐོན་གི་རེད། ང་ཁྱེད་རང་ཚོ་ཡིད་ཆེས་ཡོད། མང་ཚོགས་ག་དེ་རེད་དེ་ཟིན་ད་མང་ཚོགས་དོགས་པ་ག་ཚོད་སྐྱོན་གི་འདུག་དེ་ག་ཚོད་ཁྱེད་རང་ཚོས་ཡག་པོ་འཁྲབ་དགོས་རེད། ད་མུ་མཐུད་ནས་ཤུགས་རྒྱབ་ཤོག་ཨ། ལགས་སེ་ལགས། ང་ཞུས་ཚར། ལགས་སེ་རྒན་ལགས། བཀྲ་ཤིས་བདེ་ལེགས། ལགས་སེ་རྒན་ལགས། ལགས་སེ། ཚིག་གཅིག་ལས་ད། ལགས་སེ། ལེགས་པའི་ལེགས་པའི་རྗེས་འཇུག་དང་ད། འདི་ད་ལྟ་ག་རེ་ཟ་རྒན་བློ་ལྡན་ལགས་ཀྱིས་པ་རུ་དེ་གསུངས་སོང་ང་། ཁྱེད་རང་གི་དེང་གི་ག་རེ་གླང་གོག་སུ་རེད་འདི་འདུག་ད་ཁ་ཤས་ཡོད་རེད་པ། ཡིན་གཅིག་མིན་གཅིག་ད་འདི་གད་མོ་བསླང་ཡག་གི་ཆེད་དུ་ཁྱེད་རང་ག་ཡོད་ཚད་ལོ་ལན་སྐྱོན་རྒྱུ་མི་འདུག་ལགས་སེ། ཁ་ཤས་ཡང་མ་གཞི་ཁོ་ནས་ཁྱེད་རང་ཚོས་བཅུས་པ་འདི་ད་གྲ་སྒྲིག་བྱེད་དུས་ནས་ད་ག་ན་ལ་ཡ་ཡོད་ན་ཡང་མེད་ན་ཁྱེད་རང་གིས་འདུག་སེ་བྱས་ད་འུ་ད་ག་ལ་观众དང་འདི་见面བྱས་བྱས་ཡང་ཁ་ཤས་即兴发挥བྱེད་ཀྱི་ཡོད་རེད་པ། ཨ་འདྲས་ཡིན་ན་ག་འདྲས་ཡིན་ན། འདི་འདུག་སེ་ཡིན་གྱི་ལ། ད་དང་པོ་སྦྱང་དུས་ཨ་ནི་ང་རང་ཚོས་དེ་འདྲས་ཞུ་གི་ཡོད་མ་རེད་ལ། ཨ་ནི་སྐད་ཆ་ཆོབ་ལངས་ཡག་སུ་རེད་དེ་གི་ཨ་ནི་བསམ་བློ་བརླག་སུ་ལ་དང་ཡང་སོ་སོའི་ལུང་པའི་ཆོབ་ལངས་ཡག་སྐད་ཆ་སུ་རེད་དེ་འདྲས་སུ་ཡ་སྦྱང་རྒྱུ་ཡིན་ལ། མེད་འདི་ལྟར་རེད་པ། འདི་ལྟར་འདི་བྱེད་དོན་ཡག་པོ་རེད་པ། ཡིན་ནའི་ལས་ཡོད་ཚད་བློ་ལ་ཁྱེད་རང་གི་ལན་རྒྱབ་པ་རེད་པ། ཨ་ནི་གད་མོ་བགད་སའི་གདན་ཁ་ཤས་ཡོད་རེད་པ། ལབ་པར་ཆོ་མེད་འགྱོར་ཆགས་འགྲོ་དང་ཡོད་ཚད་བློ་ལ་འདྲེ་མེད་པ་བྱས། ལགས་སེ་ལགས་སེ། འོ་དཔེར་ན་ཆ་བཞག་ན་འོ་ད་གིན་དེའི་སུ་རེད་འདྲེ་སེམས་ནས་བསམ་ནས་ལས་ང་ནི་ཕི་ནས་ཝའི་སྐད་རྒྱབ་ཙང་ཁྱེད་འོ་ཙི་ལ་ང་འོང་གོ་རེད་བསམ་ཟིག་བསམ་བྱུང་། ཁྱེད་རང་ག་རེ་གླང་གོག་སུ་རེད་ཞུ་ཟིག་སོང་ཨ། འདི་ཡང་ག་རེ་ཟེར་ན་ཁོ་རང་གི་སྐད་རྒྱབ་ད་འདི་ཏག་ཏག་བཞག་བསྡད་མ་སོང་ཨ། ལགས་སེ། འོ་འདི་སུ་རེད་འདྲེ་ཡོད་ནི་ཡོད་ཚད་ཐམས་ཅད་ལན་སྐྱོན་རྒྱུ་མི་འདུག་ལགས་སེ། ད་ཡང་འདི་ང་རའི་འདི་ཡིན་ད་བསམ་ཚུལ། རེད་རེད། འོ་ཨ་ནི་འདི་འཚམ་པོར་བྱས་རན་པོ་རེ་བྱས་པ་ཡིན་ན་ཨ་ནི་ཡང་གད་མོ་བགད་ཡ་དེ་ལས་དངོས་གནས་གང་ལོག་བགད་ས་བགད་ངུ་ས་ངུ་བྱེད་ཡ་བྱོས་མ་རེད་པས། ཨོ་ལགས། འོ་འདི་འདྲས་བྱས་ན་ཨ་ནི་ཡག་པོ་ཞེ་དྲག་འདུག་ལགས་སེ། ལགས་སེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ང་ཚོ་ད་གིན་གོང་གི་ཚུགས་དེ་གཉིས་ཀའི་རྒན་འཛོམས་སྐྱིད་ལགས་དང་རྒན་བློ་ལྡན་ལགས་ཡ་ཁྲིད་པ་རེད་པ། ད་རིང་ཁྱེད་ཚོ་གསུམ་གྱི་སེམས་ནང་ཡ་རྒན་རི་དབང་ལགས་ཡ། ད་སོ་སོས་ཧ་མ་གོ་ཐོག་ནས་ཡིན་ནའི་རེད། ཡང་རྒན་ལགས་ཁོ་རང་གི་འདི་པ་ལོ་རྒྱུས་སུ་འདྲ་ཅིག་ཡིན་ནའི་རེད། ག་རེ་ག་འདྲས་གི་ཡ་ལེགས་ཙི་དེ་མི་འདུག་གས། གལ་སྲིད་སེམས་ནང་འདི་འདྲའི་སྐད་ཆ་དྲི་ཡས་ཡོད་ན་དྲིས་གནང་དང་། དྲི་ཡས་མེད་ནའི་གལ་མི་འདུག་ད། རྒན་རི་དབང་ལགས་ལ་ཡ་ད་བཀའ་འདྲི་ཞུ་བ་ཡོད་ལ། ཨ་ལེ་འདི་སྐད་ཆེན་པོ་ཞིག་དང་མ་ན་ང་། རྒན་ལགས་གཏམ་བརྗོད་འཁྲབ་པའི་ནང་ལ་ཡ་ད་ང་ཚོའི་སྤྱི་ཚོགས་སྒང་མང་ཚོགས་ཡིན་ནའི་རེད། ཚང་མས་དགའ་བོ་ཞིག་བྱེད་ཡོད་རོགས་ལ། ང་རང་ཡིན་ནའི་ཆུང་ཆུང་སྐབས་དུས་ནས་དགའ་བོ་ཡོད་ལ། ཨ་ནི་རྒན་ལགས་ཀྱི་ཡང་གཏམ་བརྗོད་ནང་ལ་ཡ་མི་ང་རང་ཚོའི་རྒྱ་སྐད་རྒྱབ་ཡིན་ན་དངོས་གནས་ཀྱི་ད་ཁ་སྐད་རྒྱབ་ན་རྒྱ་མི་སྤོ་ཁུང་དེ་བ་རྒྱ་སྐད་རང་རྒྱག་ན། ཨ་ནི་རྒན་ལགས་དེ་འདྲའི་སྒང་ལ་ཡང་རྒན་ལགས་ཀྱི་རྒན་ལགས་རེ་ཁ་ཐུག་སྦྱངས་ཡོད་ན་ཡང་མི་རྒན་ལགས་རེ་གཉིད་ནས་ཤེས་ཡོད་ན་ཟེར། རྒན་ལགས་རེ་ཆ་ཆ་རྐྱང་རྒྱག་ན་ང་རང་སྔོན་མ་སྤོ་ཁུང་ལ་འགྲོ་མྱོང་ཡོད་ལ། གཅིག་པུ་གཅིག་རྐྱང་རེད། དེ་དུས་ངས་སྐད་དེ་ཚོ་གོ་མེད། འོ་དེ་ག་འདྲ་ཅིག་ཞུ་ཡ་ཡིན། འདི་སྦྱང་དགོས་རེད་ད། རེད་ཟེར། འདི་མ་སྦྱངས་པ་འདི་ཡོང་མ་རེད། རེད་ཟེར། འདི་བ་བློ་མཐུན་ངོ་ཤེས་པ་འདི་དྲན་འདོད་ཡོད་རེད་ཟེར། དྲན་ཡོད་རེད། ཁོང་ཚོ་མཉམ་དུ་སྐད་ཆ་བཤད་ལབ་ད་ཟེར་གི་ཡོད། རེད་ཟེར། འོ་འདི་མ་སྦྱངས་པ་འདི་སེམས་ཐག་རེད། རྒྱབ་ཐུབ་མ་རེད། རེད་ཟེར། རྒྱ་སྐད་རྒྱབ་ནས་རྒྱ་སྐད་རང་རྒྱབ་ནས་普通话རང་རྒྱབ་ནས་འདི་དྲག་གི་རེད་བ། འོ་འདི་ཟླ་བ་གཅིག་ཙམ་བཞག་མེད་འགྲོ། རེད། ཤོག་གུ་བྲིས། སྦྱངས་ཅིག་བསྡད་གི་ཡོད། རེད། ད་འདི་ང་ཚོ་འཁྲབ་མི་གཅིག་ངོས་ནས་ཆ་བཞག་པ་ཡིན་ན། འོ་འདི་གང་ག་ཤེས་པ་དགོས་རེད་ད། རེད་ཤག་ལགས། ལགས་སེ་རྒན་ལགས། དངོས་གནས་བྱས་ན་གང་ག་ཤེས་པ་དགོས་རེད། ལགས་སེ།因为ང་ཚོ་ག་རེ་ཟེར་ན། རྒྱ་ཆེའི་མང་ཚོགས་ལ་ཡ། སོ་སོ་གཅིག་པོ་འཁྲབ་པས་འགྲིག་གི་མ་རེད་བ། རེད་ལགས། མི་ཡས་འཁྲབ་དགོས་རེད་བ། མིའི་མི་ཡས་འཁྲབ་དགོས་རེད་བ། རེད། འོ་འདུག་སེ་རེད་ལགས། དེ་དཀའ་ལས་མ་བརྒྱབ་པར་འབྲས་བུ་ཐོན་གྱི་མ་རེད། ལགས་སེ། ཁྱེད་རང་རྩེ་གྲ་འདུག་དངོས་གནས་འདུག་ལགས་སེ་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོ་གསུམ་ལ་དགའ་བསུ་ཅིག་གནང་རོགས་གནང་། ཐུགས་རྗེ་ཐུགས་རྗེ། འདི་ནས་ད་དུང་རིམ་གྱིས་དགའ་བསུ་ཅིག་ཞུ་རོགས་གནང་ལགས། ཐུགས་རྗེ་གནང་། དགའ་བསུ་འདི་ང་ཚོ་སོ་སོས་སོ་སོ་ཞུ་རྒྱུ་ཡིན་ད་ལགས། ཁྱེད་རང་ཚོ་ཡི་རྐུབ་བཀྱག་མཁྲེགས་པོ་འདི་ག་ཆུ་ཚོད་2-3ཅིག་བཞུགས་སྐུ་ལས་ཁག་གནང་སོང་། རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོ་ཁྱེད་རང་ཚོ་ད་ལྟའི་གི་ཝ་ད་ཧ་ཧ་ཇུ་ཡི་གི་རྒན་ལགས་ཁོང་རྣམ་ཚོའི་བརྩམས་བྱ་རྙིང་པ་ཅིག་ཡ་ལད་ཟློས་བྱས་ད་模仿བྱས་འདི་གྲ་སྒྲིག་ཚར་སོང་ན། གྲ་སྒྲིག་བྱས་དང་བྱེད་བཞིན། བྱས་དང་བྱེད་བཞིན་པའི་སྒང་། ཨོ་ལགས། ང་ཚོ་དོ་དགོང་བྱས་སང་གནངས་འདི་གཉིས་ཀ་རེད་བ་ཡང་། གྲ་སྒྲིག་བྱས་དུས་ཚོད་ཉི་མ་གཉིས་ལས་ཡོད་མ་རེད་བ། ཁྱེད་རང་ཚོའི་བརྩམས་བྱ་བདམས་སྐྱོར་འདི་མར་བཤད་ན་བྱེད་ཀྱི་རེད་པས། གསང་བ་ཡིན་འགྲོ། ད་དེ་ཤོད་ཡ་མིན་ན། ཤོད་ཡ་མིན་ན། གསང་བྱ་རེད་པས། གསང་བ་རེད་པས། གསང་བ་ ན་གཉིས་ཀ་ཧ་གོ་གི་རེད་ད། ཨ་རེད། ཡོ་ཡོ། ཡོ་ཡོ་ཞེས་མེད་ད་ང་སྐད་དྲིས་མེད་ད་རེད་བ་ལ། དངོས་གནས་རེད་ཤག་དོ་དགོང་གི་བརྩམས་ཆོས་ངོས་ནས་ཆ་བཞག་སོང་ན་ཡང་ཡེ་ཞུ་མི་དགོས། ཁ་སང་གི་སི་ཇི་ཆ་ཆ་རྐྱང་ཡིན་ད་གང་ལྟར་ཁྱེད་རང་ཚོ་གསུམ་གྱིས་ཁ་སང་ང་ཚོའི་སྡིངས་ཆ་འདི་ག་འཁྲབ་གནང་བའི་བརྩམས་ཆོས་གསུམ་ཀ་ལོག་གོ་ར་པ་འདི་མང་ཚོགས་རྒྱ་ཆེ་གིས་ཧ་ཅང་མཉེས་པོ་གནང་སོང་ང་། འཁྲབ་པའི་གི་ཡག་པོ་ཞེ་པོ་འཁྲབ་ཀྱི་ལ། འདིའི་བརྒྱུད་རིམ་ནང་ཡང་རྒན་ལགས་ཁོ་རང་ཚོ་གིས་སྐྱོན་འདོན་རྒྱུ་དེ་གང་ཡིན་ཁྱེད་རང་ཚོའི་སེམས་ནང་བཞག་དེ་ནས་ཕར་གཞན་ཁྱེད་རང་ཚོའི་བརྩམས་ཆོས་དེའི་ནང་ཡང་འདི་རྒན་ལགས་ཁོ་རང་ཚོས་བཤད་རྒྱུ་དེ་འདྲ་མིན་པའི་སྤྱི་དོན་ཡང་བསུབ་བཞག་རྒྱུ་དེ་འདྲ་ཡོད་ཀྱི་རེད། རེད་པས། རྒན་ལགས་ཁ་སང་རྒན་ལགས་ཁོ་རང་ཚོས་བཤད་ཙང་ཁ་ཤས་ཅིག་སྡུག་སྡུག་མ་བྱས་ཀྱང་བརྩམས་ཆོས་ག་ཡི་དུང་བྱས་མི་འགྲོ། ད་རེས་བརྩམས་ཆོས་དེ་ཐོག་བཤད་ན་ཆེས་སྨད་ས་དེ་ཨོ་ཙོ་རེད། ཨ་ནི་སྨད་ས་དེ་མང་ཆེ་ཅིག་འདུག་ཟེར། རྒན་ལགས་ཁོ་རང་ཚོས་ང་ཚོའི་རྒན་ལགས་ཁོ་རང་ཚོ་གི་གསུང་རྒྱུ་ནང་བཞིན་ཨ་ནི་སྨད་དང་སྐྱེས་ཟེར་ཡ་དེ་དེ་ན་ནས་རྒྱ་བསྟན་པའི་གི་ནས་ད་གཉིས་ཙམ་ཞིག་ལས་ཤག་ལ། གཉིས་ཙམ་ཤོར་འགྲོ་ནི་གི་ལ། ད་དེ་ཁ་རྒྱུན་བྱས་བྱས་ང་ཚོའི་ལུང་པ་གི་ལ། སྤུ་གུ་ཡ་སྐྱེས་སྨད་ཟེར་དུ་བེད་དེ་ཁ་རྒྱུན་རེད། ཡང་དོ་བ་མེད་གྲོང་པ་ལེན་ཀྱོག་ཡོད་ཀྱི་རེད་དོ། མེད་འགྲོ་ཡོད་པས་ལ། ཨོ་ད་ཡོད་ལོབ་ད་ཟེར་ཡོད། དེ་ག་གང་གི་མེད་འགྲོ་རེད། ཞོག་དེ་ག་ཆར་ས་ཨ། ཨོ་ལ། རྒན་ལགས་མེ་གྲོགས་ཡོད་དམ་མེད་གདོང་ཚུལ་བཤད་དུས་ད་ལམ་སང་འོ་རེད་རྒན་ལགས་ར། མེ་གྲོགས་ཚུལ་ཞིག་ག་རེད། ནག་ཤུགས་སྔོ་ཕྱར་ལགས། སྐྲ་རིང་ཙི་ཞག་རྩི་མང་ཙི། དེ་རིང་སྐྲ་བཀྲུས། ང་སྣ་ཁ་བཙུན་ནས་རེད་ད་ང་ཡི་ཞག་རྩི་ཡག་སེ་ཡོད་ད། དེ་རིང་སྐྲ་བཀྲུས། དེ་རིང་བཀྲུས་ཤག་སྒོར་མོ་15་ཏག་ཏག་སྤྲད། རེད་ཤག་ཨ་སང་ཆེ་དངོས་གནས་དྲང་གནས་ཆོབ་ཚ་པོ་འདུག་ལ། ང་ཚོ་ཐད་གཏོང་ནང་ཁ་ཤས་ཀྱིས་ཡང་རྒྱ་སྐད་ནས་བྱས་ན་ཅའོ་ཀྲན་ཟེར་མཁན་བྱེད་ཀྱི་འདུག་གྲོང་གསེབ་ནས་ཡོང་མཁན་པ་པ་ཡིན་སོང་ན་ཁོ་གྲང་ཚ་པོ་དེ་འདྲས་ཡོད་མ་རེད། དེ་འདྲས་ཀྱིས་ང་ཚོ་བསྟན་ཡིན་འཁྲབ་དགོས་མ་རེད་པ། ང་ཚོ་དེ་གཞིས་རྒྱུད་རེད་པ། གཞིས་རྒྱུད་ཟེར་མཁན་དེ་ཡང་གྲོང་གསེབ་ནས་ཡོང་མཁན་ཅིག་གིས་ཁོ་གྲང་ཚ་ཙམ་བྱས་ཁྱེད་ཚོ་གད་མོ་ཤོར་སོང་ན་དེ་མིན་ཡང་གཞིས་རྒྱུད་ཟེར་རེད་པ། བསྟན་སུ་གཅིག་ན་ཡང་དངོས་གནས་དྲང་གནས་བསྟན་ཡིན་སོང་གཅིག་ན་ཡང་གྲོང་གསེབ་པ་པ་དེ་འཁྲབ་དགོས་ཡོད་ན་ཡང་པ་པའི་ཁོ་གྲང་ཚ་པོ་བྱས་ན་དེ་ཁྱེད་ཚོ་ཐལ་བ་ཞིག་བྱེད་ཀྱི་རེད་པ། ད་ལྟ་གི་ད་གི་ལས་ད་གཉིས་མ་འགྲོ། བྱས་ཙང་གཞིས་རྒྱུད་ཟེར་མཁན་དེ་གཙོ་བོ་ང་ཚོ་གཅིག་ལ་སྤུ་གུས་བལྟས་བྱས་དེ་ན་ཡང་ནང་དོན་ལེགས་ཙམ་དང་གཉིས་ནས་ང་ཚོ་རྒན་དེ་གང་དེ་གད་མོ་ཤོར་ན་དེ་བྱེད་ཀྱི་མི་འདུག་གས། དེ་ཞེ་པོ་གཅིག་གིས་དེ་ནང་ཡང་གཅིག་གིས་གང་ག་ལོག་གས་གཅིག་དེ་བྱེད་ཀྱི་བསྡད་ན་དེ་སྤྱི་བཏང་གཞིས་རྒྱུད་ཤེས་ཀྱི་མ་རེད། ཡང་སློབ་གསོ་ཆགས་འགྲོ་གི་རེད། རེད་བ་ལ། དེ་འདྲས་རེད་ཤག་དོ་དགོང་གཙོ་བོ་དེ་ཁྱེད་རང་ཚོ་ཐད་གཏོང་ལྟ་མཁན་རྒྱ་ཆེའི་ནང་ལ་གད་མོ་ཁ་གང་ཤོར་ཡོད་ཀྱི་རེད། ང་ཚོ་ཤེས་གྲངས་གྲོགས་པོ་རྒྱ་ཆེའི་བར་དེ་གད་མོ་བགད་བགད་བསྡད་སོང་། བྱས་ཙང་བདེ་སྐྱིད་ཀྱིས་ཁོ་རང་ཚོའི་གི་ད་ལྟའི་ལེ་ཚན་དེ་འགྲིག་གི་ཡོད་རེད། རྒན་ལགས་ཁོ་རང་ཚོ་གསུམ་ངོས་ནས་ཆ་བཞག་ཟེར་ན་ང་ཚོ་ཆེད་ལས་པ་ཡིན་པའི་སྒང་ལ་རྒན་ལགས་ཁོ་རང་ཚོའི་བརྩམས་བྱ་མང་ཚོགས་ཚོས་ཧ་ཅང་མཉེས་པོ་གནང་ཡ་དང་ང་ཚོའི་དྲན་གསོ་འགྱུར་ཡའི་བརྩམས་བྱ་དེ་འདྲས་བཞག་ཡོད་རེད་པ། རྒན་ལགས་ཁོ་རང་ཚོ་གསུམ་གྱིས་ཡག་པོ་ཆགས་ཀྱི་ཟེར་གི་འདུག་བྱས་ཙང་དེ་ང་ཚོ་བགྲེས་པོ་ནང་ལ་མཁས་དབང་གཞན་པ་དེ་འདྲས་དགོས་ཡ་ཡོད་མི་འདུག་ལབ་མ་འདོད་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་གསུམ་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་ཤོག་མུ་མཐུད་བརྩམས་བྱ་ཡག་པོ་དེ་འདྲས་གྲ་སྒྲིག་གནང་རོགས་གནང་། ལགས་སེ། ཐུགས་རྗེ་གནང་། སྐུ་མཁྱེན། ཐུགས་རྗེ་ཆེ། སྐུ་ལས་ཁག་གནང་སོང་། ཐུགས་རྗེ་གནང་། སྐུ་ལས་ཁག་སྒོར་50་དེ་ལས་སོང་། སྤོབས་པ་རང་གི། འོ་དེ་ཁྱེར་ཤོག་ལགས། 50་ཐམ་པ་དེ། ཨ་རོ། དེ་འདྲ་རེད་ཤག་སང་གོ་ཡིན་སོང་ན་ང་ཚོ་བཙུགས་བཞི་ཡོད་རེད། སང་གོ་ཡང་ང་ཚོ་ཁོ་ན་ཚོས་དེ་ནས་གནངས་དགོང་མོ་ནས་བྱས་བྱས་དངོས་སུ་ཁོ་ན་ཚོས་འགྲན་བསྡུར་འགོ་བཙུགས་པ་རེད། ད་ཁྱེད་རང་ཚོས་དུས་དང་རྣམ་པ་ཀུན་ཏུ་ང་ཚོའི་དེ་རྒྱབ་སྐྱོར་གནང་ཡས་གནང་གི་ཡོད་རེད་ལ། དུས་ཚོད་ཟིན་པ་དང་དུས་ཐོག་ང་ཚོའི་ཐད་གཏོང་གཟིགས་རོགས་གནང་། དོ་དགོང་ཁྱེད་རང་ཚོ་སྐུ་ལས་ཁག་སོང་། རྗེས་སུ་མཇལ་ཡོང་།